From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་14དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་1། རེས་གཟའ་ཕུར་བུའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། ད་ལྟ་ཐོག་མར་ཀུན་བཟང་སྒྲོལ་མ་ལགས་དང་བསྟན་འཛིན་ལྷུན་གྲུབ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཕྷ་ལོ་རི་ཌའི་གཞི་རིམ་སློབ་གྲྭ་ཆེ་བ་ཞིག་ལ་ཨ་རིའི་ལོ་རྒྱུས་ཀྱི་ནང་མེ་མདའི་གཏོར་རྒོལ་བཏང་བའི་ནང་ནས་ཉེན་ཚབས་ཆེ་ཤོས་གྲས་ཀྱི་གནས་ཚུལ་ཞིག་བྱུང་བར་བརྟེན། མ་འོངས་པར་གནས་ཚུལ་དེ་རིགས་མི་ཡོང་སྔོན་འགོག་བྱ་ཐབས་སུ། དབུས་གཞུང་དང་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཕན་ཚུན་བགྲོ་གླེང་མུ་མཐུད་ནས་གནང་བའི་སྐབས་འདིར། མེ་མདའི་གཏོར་རྒོལ་གྱི་ནང་སྲོག་སྐྱོན་མ་བྱུང་བར་གསོན་པོར་གནས་པའི་སློབ་ཕྲུག་རྣམས་ཁ་ས་རེས་གཟའ་ལྷག་པའི་ཉིན་སློབ་གྲྭར་བསྐྱར་དུ་ཕྱིར་ལོག་བྱས་ཡོད་པ་རེད། དེ་ཡང་གཟའ་འཁོར་གཉིས་ཀྱི་གོང་དུ་ཕྷ་ལོ་རི་ཌའི་པཱག་ལེན་ས་གནས་ཀྱི་གཞི་རིམ་སློབ་གྲྭ་ཆེ་བ་ནས་ཕྱིར་འབུད་བཏང་བའི་སློབ་ཕྲུག་ཟུར་པ་ཞིག་གིས་སློབ་གྲྭ་དེའི་སློབ་ཕྲུག་ལ་མེ་མདའ་གང་བྱུང་བརྒྱབ་པའི་ནང་མི་གྲངས་17རྐྱེན་ལམ་དུ་བཏང་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་སློབ་ཕྲུག་རྣམས་སློབ་གྲྭར་བསྐྱར་དུ་ཕྱིར་ལོག་བྱས་པའི་སྐབས། སློབ་ཕྲུག་ཕན་ཚུན་མེ་ཏོག་སྤྲོད་རེས་དང་འཚམས་འདྲི་ཞུ་རེས་བྱས་ཡོད་ཅིང་། ཉེ་ཆར་མེ་མདའི་གཏོར་རྒོལ་གྱི་ནང་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཉེན་ཚབས་ཅན་དེ་བྱུང་བར་བརྟེན། རྒྱུན་རིང་ནས་བཟུང་མེ་མདའ་སྟངས་འཛིན་བྱ་ཕྱོགས་ཀྱི་ཁྲིམས་གཞི་ལ་བགྲོ་གླེང་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཕོལ་རཱཡན་གྱིས་གསར་འགོད་པ་ཚོར། ཨ་མི་རི་ཀའི་ནང་མེ་མདའ་ཉོ་མཁན་ཚོའི་ལོ་རྒྱུས་དང་རྒྱབ་ལྗོངས་ལ་ཞིབ་འཇུག་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་མེ་མདའ་ཉོ་མཁན་ཚོའི་སེམས་ཁམས་བདེ་མིན་ཐད་ལ་ཡང་བརྟག་དཔྱད་ཞིབ་འཇུག་བྱ་རྒྱུ་གལ་ཆེན་པོ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་རང་ཉིད་ཀྱི་བཀའ་ཤག་ལྷན་ཁང་གི་གནད་ཡོད་དབུ་ཁྲིད་གྲས། ཁྲིམས་ཞིབ་སྤྱི་ཁྱབ་ཀྱི་སྐུ་ཞབས་ཇེཕ་སེ་ཤན་གྱི་ཕྱག་ལས་གནང་སྟངས་ཐད་ལ་སྐྱོན་བརྗོད་གནང་ཡོད་པ་དེར། དེ་རིང་སྐུ་ཞབས་ཇེཕ་སེ་ཤན་གྱིས་འོས་བསྡུའི་སྐབས་དེ་སྔའི་ཊམ་གྱི་ལས་རོགས་ཀྱིས་ལུགས་མཐུན་མིན་པའི་ལས་ཀ་ག་རེ་བྱས་ཡོད་མེད་ཉམས་ཞིབ་བྱེད་མཁན་ཚོས་ལུགས་མཐུན་གྱི་བྱེད་ཕྱོགས་གཞིར་བཞག་བྱེད་བཞིན་ཡོད། ང་ཁྲིམས་ཞིབ་ལྷན་ཁང་གི་ཁྲིམས་ཞིབ་པ་ཡིན་ཞུས་རིང་ལ་བྱ་བ་འགྲིག་པའི་ལས་ཀ་མུ་མཐུད་བྱེད་ཀྱི་ཡིན་ཅེས་ལན་འདེབས་དང་སྦྲགས་འགྲེལ་བརྗོད་གནང་ཡོད་པ་དང་། ཁོང་གིས་དེ་ལྟར་གསུངས་ཡོད་པ་དེ་ནི་ད་ལྟ་བར་འདས་པའི་ལོ་གཅིག་ཙམ་རིང་སྲིད་འཛིན་དང་ཁོང་བར་དཀའ་ངལ་བྱུང་ཡོད་པ་ནས་བཀའ་མོལ་ཤུགས་ཆེ་ཤོས་དེ་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ནང་ཁུལ་བྱས་པ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་གྱི་བཀའ་ཤག་ལྷན་ཁང་གི་གནད་ཡོད་མི་སྣའི་བར་རྩོད་རྙོག་བྱུང་བ་ཧ་ཅང་ཉུང་ཉུང་ཡིན་པ་རེད། འོན་ཀྱང་རེ་ཤས་ཌོ་ནལ་ཊམ་ལ་ཕན་ཐོགས་ཡོད་པའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ཐེ་བྱུས་བྱས་ཡོད་མེད་ཀྱི་ཉམས་ཞིབ་ཀྱི་ལས་དོན་ནང་སྐུ་ཞབས་ཇེཕ་སེ་ཤན་གྱིས་ཐེ་བྱུས་གནང་རྒྱུ་མིན་པ་གསུངས་ཡོད་པ་དེས་སྲིད་འཛིན་ཁོང་ཁྲོ་བྱས་ཏེ་ཁོང་སྤྱི་ཁྱབ་ལྷན་ཁང་ནས་ཕྱིར་འབུད་གཏོང་རྒྱུའི་གནས་ཚུལ་ཐོན་ཡོད་ཀྱང་། ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོས་བཀག་སྡོམ་བྱས་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། པ་ཀི་སི་ཐན་གྱི་ལྷོ་ནུབ་གྲོང་ཁྱེར་ཁ་ཏའི་ཉེ་འགྲམ་དུ་རང་ལུས་ལ་འབར་རྫས་བཏགས་ཏེ་རང་སྲོག་རང་གཅོད་པ་ཞིག་གིས་གཏོར་རྒོལ་བཏང་སྟེ་ཉུང་མཐར་དམག་མི་བཞི་ལ་སྲོག་སྐྱོན་དང་བརྒྱད་ལ་རྨས་སྐྱོན་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཁ་ས་རེས་གཟའ་ལྷག་པའི་དགོང་དྲོ་ཡུལ་དེའི་ཞིང་ཆེན་ སྦ་ལུ་ཆི་སི་ཐན་གྱི་རྒྱལ་ས་ནས་ཀི་ལོ་མི་ཊར་20་ཙམ་གྱི་རྒྱང་ཐག་ཏུ་གནས་པའི་བདེ་འཇགས་དམག་མིའི་རྟེན་གཞི་ཞིག་ལ། གོང་ཞུས་རང་སྲོག་རང་གཅོད་པས་གཏོར་རྒོལ་དེ་བཏང་བ་ཞིག་ཡིན་ལུགས་པ་ཀི་སི་ཐན་གྱི་གཞུང་འབྲེལ་མི་སྣ་ཚོས་འགྲེལ་བརྗོད་བྱས་འདུག་རང་སྲོག་རང་གཅོད་པ་དེས་རང་གི་ལུས་ལ་འབར་རྫས་ཀི་ལོ་གྷ་རམ་10་བྱས་པ་ཞིག་བཏགས་ཏེ་འབར་གས་སུ་བཏང་ཡོད་པ་དང་། དེའི་གོང་དུ་གྲོང་ཁྱེར་ཁ་ཏའི་ནང་སྦག་སྦག་སྒང་ལ་ཞོན་པའི་མེ་མདའ་ཐོགས་པའི་དྲག་སྤྱོད་པ་ཁག་གིས་པ་ཀི་སི་ཐན་གྱི་ཆེས་མཐོའི་ཉེན་རྟོག་པ་ཡོད་པའི་རླངས་འཁོར་ཞིག་ལ་གློ་བུར་འཇབ་རྒོལ་བྱས་ཏེ། བདེ་འཇགས་མི་སྣ་གཉིས་རྐྱེན་ལམ་དུ་བཏང་ཡོད་པ་དང་། འོན་ཀྱང་ཆེས་མཐོའི་ཉེན་རྟོག་པ་གཅིག་སྲོག་ཐར་ཙམ་བྱུང་ཡོད་པ་རེད། གོང་ཞུས་གཏོར་རྒོལ་གཉིས་པོ་དེ་དག་གཏོང་མཁན་ནི་པ་ཀི་སི་ཐན་གྱིས་ཁྲིམས་འགལ་དུ་ངོས་འཛིན་བྱ་ཡུལ་ཏཱ་ལི་བན་དྲག་སྤྱོད་པ་ཡིན་པའི་ངོས་ལེན་བྱས་ཡོད་པ་རེད། དེའི་བར་ན་རྒྱ་གར་དང་པ་ཀི་སི་ཐན་གྱི་ས་མཚམས་དབྱེ་བ་ཕྱེ་སའི་ཀ་ཤི་མི་རི་མངའ་ཁུལ་དུ། རྒྱ་གར་དང་པ་ཀི་སི་ཐན་གྱི་ས་སྲུང་དཔུང་དམག་ཕན་ཚུན་འཁྲུག་རྩོད་གསར་པ་ཞིག་བྱུང་བའི་སྐབས། རྒྱ་གར་གྱི་དཔུང་དམག་གིས་པ་ཀི་སི་ཐན་གྱི་དམག་མི་གཉིས་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། སི་རི་ཡ་ནང་ཉིན་30་རིང་མེ་འཕེན་མཚམས་འཇོག་བྱེད་དགོས་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་གྲོས་ཆོད་བཞག་ཡོད་ཀྱང་། དངོས་སུ་ལག་བསྟར་བྱེད་ཀྱི་མེད་པ་རྒྱལ་ཚོགས་ཀྱི་མི་སྤྱོད་དགེ་བའི་རོགས་རམ་ཚོགས་པས་འགྲེལ་བརྗོད་བྱས་པ་དང་ཆབས་ཅིག་དངོས་སུ་ལག་བསྟར་ཡོང་རྒྱུར་རྒྱལ་ཚོགས་ཀྱི་བདེ་འཇགས་འགན་འཛིན་ལྷན་ཁང་གིས་ནུས་ཤུགས་ཤུགས་ཆེ་བ་སྤྲོད་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་འདུག། དེ་ཡང་སི་རི་ཡ་གི་ཤར་ཕྱོགས་གྲོང་ཚོ་གོ་གྷ་ནང་གྱེན་ལོག་ཚོགས་མི་ཚོའི་ཐོག་གཞུང་དང་ར་ཤི་ཡ་གི་མཁའ་དམག་གནམ་གྲུས་གཏོར་རྒོལ་ཚབས་ཆེ་བྱས་ཏེ། ཉེས་མེད་མི་སེར་ཕོན་ཆེ་བསད་པའི་གནས་ཚུལ་བྱུང་ཡོད་སྟབས། རེས་གཟའ་སྤེན་པ་ཉིན་རྒྱལ་ཚོགས་ཀྱི་བདེ་འཇགས་འགན་འཛིན་ལྷན་ཁང་གིས་འཐབ་འཛིང་དེ་འཕྲལ་དུ་མཚམས་འཇོག་གིས་ཉིན་30་རིང་མེ་འཕེན་མཚམས་འཇོག་བྱེད་དགོས་ཅེས་མགྲིན་དབྱངས་གཅིག་གྱུར་ཐོག་གྲོས་ཆོད་བཞག་ཡོད་པ་རེད། འོན་ཀྱང་གྲོས་ཆོད་དེར་རྩིས་མེད་ཀྱིས་འཐབ་འཛིང་མུ་མཐུད་བྱས་ཏེ། དེའི་འོག་ཉེས་མེད་མི་སེར་མང་པོ་ཞིག་བསད་དང་རྨས་པ། ཟ་རྒྱུ་མེད་པ་སོགས་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་སྟབས། གལ་སྲིད་མི་སྤྱོད་དགེ་བའི་རོགས་རམ་ཚོགས་པ་བྱེད་མཁན་དེར་མེད་པ་ཡིན་ན། ཁོང་ཚོར་ད་ལྟ་བར་དཀའ་ངལ་བྱུང་བ་དེ་ལྟར་མུ་མཐུད་ཡོང་གི་རེད། དེར་བརྟེན། གྲོས་ཆོད་དེ་དངོས་སུ་ལག་བསྟར་ཡོང་རྒྱུར་བདེ་འཇགས་འགན་འཛིན་ལྷན་ཁང་གིས་ནུས་ཤུགས་ཆེ་བ་སྤྲོད་དགོས་ཀྱི་འདུག་ཅེས་རྒྱལ་ཚོགས་ཀྱི་མི་སྤྱོད་དགེ་བའི་རོགས་རམ་ཚོགས་པའི་དབུ་ཁྲིད་སྐུ་ཞབས་མཱག་ལོ་ཁོག་གིས་རེས་གཟའ་ལྷག་པ་ཉིན་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན། སྐད་གྲགས་ཡོད་པའི་རྒྱ་གར་གྱི་བོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་ཤི་རི་དེ་བི་དུ་བྷའི་ཡུལ་དུ་གློ་བུར་དུ་འདས་གྲོངས་སུ་གྱུར་བར་བརྟེན། ཁ་ས་རྒྱ་གར་བ་མི་སྟོང་ཕྲག་མང་པོས་མུམ་བྷའི་གྲོང་ཁྱེར་དུ་ཁོང་ལ་མཐའ་མའི་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་ཡང་རང་ལོ་54་ལ་སོན་པའི་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ཤི་རི་དེ་བིའི་ཕུང་པོ་དེ་བཞིན་དུ་བྷའི་ནས་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་དུ་གནམ་གྲུ་ཞིག་གི་ནང་དབོར་འདྲེན་བྱས་ཏེ། བོ་ལི་ཝུད་གློག་བརྙན་འཁྲབ་མཁན་ཕལ་ཆེ་བ་ཐེ་བའི་མང་ཚོགས་སྟོང་ཕྲག་མང་པོས་འཚང་ཁ་ཤིག་ཤིག་ངང་ནས་ཆེ་མཐོང་དང་ལྡན་པའི་ཐོག་ནས་ཁོང་ལ་མྱ་ངན་གུས་འདུད་ཞུས་པའི་རྗེས། ཁོང་གི་ཕུང་པོ་མེ་བསྲེགས་བཏང་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་རྐྱེན་འདས་སུ་གྱུར་མཁན་ཤི་རི་དེ་བི་དང་རང་གི་བཟའ་ཟླ། དེ་བཞིན་བུ་མོ་ཆུང་བ་བཅས་དུ་བྷའི་ཡུལ་དུ་རང་གི་ཚ་བོ་ཞིག་གི་གཉེན་སྒྲིག་བྱ་ཡུལ་དུ་བསྐྱོད་པའི་སྐབས་འདས་གྲོངས་སུ་གྱུར་ཡོད་ཅིང་། ཞིབ་འཇུག་བརྟག་དཔྱད་བྱས་པའི་གནས་ཚུལ་ལ་གཞིགས་ན། ཤི་རི་དེ་བི་རང་གནས་སྡོད་བྱ་ཡུལ་གྱི་དུ་བྷའི་ཐོག་བརྩེགས་ཅན་གྱི་མགྲོན་ཁང་གི་གཟུགས་པོ་འཁྲུ་སའི་འཁྲུ་གཞོང་ནང་དྲན་པ་འཐོར་བའི་རྗེས་ཆུ་བསུབས་ཐེབས་ཏེ་འདས་གྲོངས་སུ་གྱུར་ཡོད་པའི་འགྲེལ་བརྗོད་བྱས་འདུག། དེའི་གོང་ལ་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་ཤི་རི་དེ་བིའི་སྙིང་རྩ་འགགས་ཏེ་འདས་གྲོངས་སུ་གྱུར་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཤི་རི་དེ་བི་གློ་བུར་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པའི་རྗེས། བོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་མང་པོ་ཞིག་ཧང་སངས་ཧོན་འཐོར་བ་དང་ཆབས་ཅིག་སེམས་སྡུག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་རིང་ཨ་མི་རི་ཀའི་ནང་རེས་གཟའ་ལྷག་པ་ཉིན། རོ་ཧན་དང་ཁ་ཆེའི་དཀའ་ངལ་དེ་གང་མགྱོགས་སེལ་རྒྱུར་ཨ་མི་རི་ཀས་རོགས་སྐྱོར་དང་ཆབས་ཅིག་ཏུ་འབར་མའི་སྲིད་གཞུང་ལ་ཉེས་ཆད་གཏོང་རྒྱུར། འབར་མའི་རི་ཝན་དང་ཁ་ཆེ་གྲངས་ཉུང་མི་རིགས་ཚོར་རྒྱབ་སྐྱོར་བྱེད་མཁན་དང་། དེ་མིན་ཆོས་ཕྱོགས་ཀྱི་འདྲ་མིན་མི་སྣ་མང་པོ་ཞིག་གིས་འབོད་སྐུལ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཁ་རིམ་ཡ་ཐུབ་ནི་རི་ཝན་ཇ་ཁ་ཆེ་སྐྱབས་བཅོལ་བ་ཡིན་པ་དང་། ཁོང་ཨ་མི་རི་ཀའི་ནང་བསྡད་དེ་སྤྱི་ལོ་2015་ནས་ཡིན་པ་མ་ཟད། ཁོང་གིས་ཨ་མི་རི་ཀའི་གྲོས་ཚོགས་ལ་ཨ་མི་རི་ཀ་ནི་འཛམ་གླིང་ནང་ནས་སྟོབས་ཤུགས་ཆེ་ཤོས་ཡིན་སྟབས། འཛམ་གླིང་གི་ཡུལ་གྲུ་གཞན་ནང་མི་རིགས་རྩ་མེད་བཟོ་མཁན་བཀག་སྡོམ་བྱེད་ཐུབ་པའི་ནུས་པ་ཡོད་པ་རེད། དེར་བརྟེན་ད་ལྟ་བར་འབར་མའི་ནང་མི་རིགས་རྩ་མེད་བཟོ་གི་ཡོད་པ་དེ་འཕྲལ་དུ་མཚམས་འཇོག་བྱེད་ཐུབ་པའི་རོགས་སྐྱོར་གནང་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་ཡོད་པ་རེད། རོ་ཧིན་ཇཱ་ཁ་ཆེ་སྐྱབས་བཅོལ་བའི་གནད་དོན་ཐད་ཨ་མི་རི་ཀའི་སྲིད་གཞུང་གིས་འབར་མའི་ཐོག་དཔལ་འབྱོར་གྱི་ཉེས་ཆད་སྒང་ལ་ད་དུང་དྲག་པོའི་གནད་དོན་ཐོག་ཚད་གཞི་ཡོད་པའི་ཐོག་ནས་དམ་དྲག་བྱ་རྒྱུར་གྲོས་ཚོགས་གོང་འོག་གཉིས་ཀྱིས་གྲོས་གཞི་གསར་པ་ཞིག་འདོན་གྱི་ཡོད་པའི་གནས་ཚུལ་ཐོན་འདུག། གལ་ཏེ་ཨབ་གྷ་ནི་སི་ཐན་ནང་ཡོད་པའི། གལ་ཏེ་ཨབ་གྷ་ནི་སི་ཐན་ནང་ཡོད་པའི་ཏཱ་ལི་བན་ཤོག་ཁག་གིས་ཞི་བའི་གྲོས་མོལ་གྱི་ནང་མཉམ་ཞུགས་བྱས་པ་དང་། དེ་བཞིན་དྲག་ཟིང་གི་བྱ་སྤྱོད་རྣམས་དོར་བ་ཡིན་ན། ཆ་རྐྱེན་སོགས་གང་ཡང་མ་བཞག་པའི་ཐོག་ནས་ཏཱ་ལི་བན་དང་གྲོས་མོལ་བྱ་རྒྱུ་ཡིན་པ་དང་། ཁོང་ཚོ་ཁྲིམས་མཐུན་གྱི་ཆབ་སྲིད་ཚོགས་པ་ཞིག་ལ་ངོས་འཛིན་བྱ་རྒྱུ། དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་ཉེས་ཆད་ཀྱི་ཐོ་གཞུང་ཁོངས་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤི་རབ་གྷ་ནི་ཡིས་བརྗོད་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་རྒྱལ་ས་ཀ་བུལ་དུ་འཚོགས་བཞིན་པའི་ལྷན་ཚོགས་སུ། སྲིད་འཛིན་གྷ་ནི་ཡིས་ཏཱ་ལི་བན་གྱིས་ཡུལ་དེའི་རྩ་ཁྲིམས་ལ་བསྐྱར་བཅོས་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་དེར་བསམ་གཞིག་བྱེད་སྲིད་པ་དང་། འོན་ཀྱང་བུད་མེད་ཀྱི་ཐོབ་ཐང་ངེས་པར་དུ་སྲུང་སྐྱོབ་བྱ་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཏཱ་ལི་བན་གྱི་འགོ་ཁྲིད་ཚོས་ཨ་མི་རི་ཀ་དང་ཐད་ཀར་གྲོས་མོལ་བྱ་འདོད་ཡོད་པའི་རྣམ་འགྱུར་བསྟན་པའི་རྗེས། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གྱིས་གོང་ཞུས་ཀྱི་གྲོས་འཆར་དེ་བཏོན་པ་ཞིག་ཡིན་པ་དང་། འོན་ཀྱང་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་དང་ཐད་ཀར་འབྲེལ་བ་བྱེད་འདོད་བྱེད་ཀྱི་མེད་པ་རེད། གང་ལགས་ཟེར་ན། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་ནི་ཨ་མི་རི་ཀའི་གསང་རྟགས་ལྟ་བུ་ག་རེ་བྱས་བྱས་ཡིན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ནས་སི་རི་ཡ་གི་འགོ་ཁྲིད་བ་ཤར་ཨལ་ཨ་སཱ་ལ་རྫས་འགྱུར་རིག་པའི་གོ་ལག་བཟོ་བྱེད་ཀྱི་ཡོ་བྱད་ཕྱིར་ཚོང་བྱས་ཡོད་པའི་ལས་བསྡོམས་སྙན་ཐོ་ཞིག་ཕྱིར་བསྒྲགས་གནང་འདུག། དེ་ཡང་ལས་བསྡོམས་སྙན་ཐོ་དེའི་ནང་སྤྱི་ལོ་2012་ནས་17་བར་བྱང་ཀོ་རི་ཡ་ནས་སི་རི་ཡ་ལ་རྫས་འགྱུར་གྱི་གོ་ལག་བཟོ་བྱེད་ཀྱི་རྒྱུ་ཆ་དང་འཕྲུལ་ཆས་འདྲ་མིན་མང་པོ་ཞིག་གྲུ་གཟིངས་བརྒྱུད་ཐེངས་40་ཙམ་བཏང་འདུག་ཅེས་གནས་ཚུལ་ཕྱིར་བསྒྲགས་བྱས་འདུག། ཉེ་བའི་རིང་སི་རི་ཡ་གི་གྱེན་ལོག་ཚོགས་མིའི་སྟངས་འཛིན་འོག་ཡོད་པ་ཤར་ཕྱོགས་གྲོང་ཚོ་གུ་ཏཱ་ནང་གཞུང་གི་དཔུང་དམག་ཚོས་རྫས་འགྱུར་ལས་བཟོས་པའི་གོ་ལག་བེད་སྤྱོད་བཏང་སྟེ་མི་སེར་ཚོའི་ཐོག་གཏོར་ཚབས་ཚབས་ཆེ་བྱས་ཡོད་པ་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་གིས་དཔང་རྟགས་དང་སྦྲགས་སྐྱོན་བརྗོད་བྱས་པའི་གསང་བ་གི་གནས་ཚུལ་ཞིག་ད་རེས་ཕྱིར་བསྒྲགས་བྱས་པ་ཞིག་ཡིན་པ་དང་། རྒྱལ་ཚོགས་ནས་ལས་བསྡོམས་སྙན་ཐོ་དེ་ཕྱིར་བསྒྲགས་བྱས་པ་ཞིག་ལ་ཡང་ད་དུང་སྙན་ཐོ་དེའི་ནང་སི་རི་ཡ་གི་རྫས་འགྱུར་གྱི་གོ་ལག་གི་བཟོ་གྲྭའི་ནང་བྱང་ཀོ་རི་ཡའི་ཚན་རིག་པ་ལས་ཀ་བྱེད་ཀྱི་ཡོད་པ་མཐོང་རྒྱུ་འདུག་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་གནང་འདུག། གཟའ་འཁོར་སྔོན་མ་རང་ལོ་99་ལ་སོན་པའི་ཡེ་ཤུའི་ཆོས་ལུགས་ལ་བསྒྱུར་རྒྱུའི་འབད་བརྩོན་ཤུགས་ཆེ་གནང་མཁན་བི་ལི་གྷི་རེམ་འདས་གྲོངས་སུ་གྱུར་བར་བརྟེན། ཁ་ས་རེས་གཟའ་ལྷག་པ་དང་ད་རིང་རེས་གཟའ་ཕུར་བུ་གཉིས་ཀྱི་ནང་ཁོང་ལ་མྱ་ངན་གུས་འདུད་ཞུ་རྒྱུའི་དུས་ཚོད་གཏན་འབེབས་བྱས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ཡེ་ཤུའི་ཆོས་དཔོན་བི་ལི་གྷི་རེམ་ལ། དེ་སྔ་ཕྱི་ལོ་2005་ལོར་ཨ་མི་རི་ཀའི་སྤྱི་འབངས་རང་དབང་ཐོབ་ཐང་འཐབ་རྩོད་པ་ལྕམ་རོ་ས་ཕག་ལ་ཆེ་བསྟོད་ཆེན་པོའི་ཐོག་ནས་མྱ་ངན་གུས་འདུད་ཞུས་པ་ནང་ལྟར། ད་རེས་ཁོང་ལ་ཡང་དེ་ལྟར་ཞུ་རྒྱུ་ཡིན་འདུག། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བྱང་ཨ་རིའི་འཐུས་མི་ཕྱག་མཛོད་ཚང་པད་མ་ལགས་ཀྱིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་མོལ་གནང་སྟེ། བོད་ནང་གི་གནས་སྟངས་ངོ་སྤྲོད་གནང་བ་དང་འབྲེལ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་དང་། བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཐབས་བཅས་ལ་ཁེ་ན་ཌའི་གྲོས་ཚོགས་དང་སྲིད་གཞུང་གཉིས་ཀྱིས་རྒྱབ་སྐྱོར་ཤུགས་ཆེ་གནང་དགོས་པའི་འབོད་སྐུལ་གནང་ཡོད་པ་སོགས་ཀྱི་སྐོར། རིག་འཛིན་ལགས་ཀྱིས་གནས་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། ཉེ་དུས་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་པད་མ་ཕྱག་མཛོད་ཚང་ལགས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་སྟེ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ད་གལ་ཆེ་བ་གནད་འགག་ཆེ་བ་ཁ་ཤས་ཅིག་མཇལ་འཕྲད་གནང་འདུག། འཚམས་གཟིགས་འདིའི་སྐོར་ལ་བྱང་ཨ་མི་རི་ཀའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས་ལ་བཀའ་འདྲི་ཁྱུག་ཙམ་ཅིག་ཞུ་གི་ཡིན། པད་མ་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ཉེ་དུས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་བའི་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སུ་སུ་དང་མཇལ་འཕྲད་གནང་ཡའི་གོ་སྐབས་བྱུང་ཡོད་རེད། ལགས་ལགས་སོ། འཚམས་འདྲི་བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཨ་ནི་ཕ་གིའི་ཁེ་ན་ཌར་བཅར་ནས་ཀྱང་གྲོས་ཚོགས་འཐུས་མི་གསུམ་མཇལ་བ་ཡིན། དང་པོ་དེ་ཨ་རིབ་ཝི་ར་ནི། ད་ཁོ་རང་མི་ཁོ་རང་ཚོའི་གི་ས་གནས་ཀྱི་གྲོས་ཚོགས་འཐུས་མི་གཅིག་པོ་མིན་པར་དབུས་གྲོས་ཚོགས་ཀྱི་འཐུས་མི་གནད་འགག་ཆེ་ཆགས་ཀྱི་ཡོད་རེད། ཁོ་རང་གཅིག་བྱས། གཉིས་པ་དེ་ཇེམ་སི་མ་ལོ་ནི་ཞུ་ཡ་གཅིག་དང་སི་པིན་སྤེང་མེན་བྱས། ཁོང་ཚོ་གསུམ་མཇལ་ཡ་གོ་སྐབས་རག་བྱུང་། པད་མ་ལགས། ད་མཚན་གསུམ་པ་དེ་གྲོས་ཚོགས་འཐུས་མི་གསུམ་པ་དེ་གི་མཚན་དེ་གསལ་བོ་ཆགས་མ་སོང་། སུ་རེད་པས། སི་པེན་མེན། ལགས་ལགས་སོ། ད་ལྟ་གྲོས་ཚོགས་འཐུས་མི་གསུམ་པོ་དེ་ཁེ་ན་ཌའི་ཅིག་གི་ཆབ་སྲིད་ཚོགས་པ་ག་ནས་ཆགས་བསྡད་ཀྱི་ཡོད་རེད། ད་ཆབ་སྲིད་ཚོགས་པ་ད་ག་ཞུ་རེད། དབྱིན་ཇིའི་ནང་ལ་ཞུས་ན་ལི་བྷི་རལ་ཟེར་གྱི་འདུག་ཨ། གུ་ཡངས་ཆབ་སྲིད་ཚོགས་པའི་འཐུས་མི་ཆགས་ཀྱི་ཡོད་རེད། ལའང་དེའི་གི་ག་ཞུ་རེད། གྲོས་ཚོགས་འཐུས་མི་ཅིག་རེད་ཤག་ཁོ་རང་ཚོ་གསུམ་ཀ་ལོ་ད་རྒྱུན་རྟག་ཏུ་བོད་པའི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་མཁན་གསུམ་རེད། གྲོས་ཚོགས་འཐུས་མི་ཚོ་མཇལ་མོལ་གནང་བའི་སྐབས་སུ་ཅིག་གི་ད་གནད་དོན་ག་རེ་ག་རེ་ཐོག་ལ་བཀའ་མོལ་གནང་ཡ་བྱུང་ཡོད་རེད་པས། འདི་དང་སྦྲགས་ནས་པད་མ་ལགས་ལ་ཡང་གྲོས་ཚོགས་འཐུས་མི་ཚོ་ལ་དམིགས་བསལ་ཞུ་སྐུལ་གནང་ཡ་གི་གནད་དོན་གལ་ཆེ་བ་ག་རེ་ག་རེ་ཡོད་པས། ག་རེ་ཐོག་ལ་ཅིག་གི་ཞུ་གཏུག་གནང་ཐུབ་སོང་། ལགས་ལགས་སོ། ད་ད་ནི་མི་ང་ཚོའི་བཙན་བྱོལ་སྒྲིག་འཛུགས་བཀའ་ཤག་གིས་ད་ལོ་2018་དེ་ཨ་ནི་བོད་ཀྱི་ག་ཞུ་རེད། བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་ནས་གཏན་འབེབས་གནང་བ་རེད། དེ་གཞིར་བཟུང་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ཚང་མ་ལོ་ལ་ཨ་ནི་ཅིག་མཇལ་དར་ཕུལ་ནས་ཨ་ནི་བཀའ་དྲིན་རྗེས་དྲན་ད་ལྟ་བར་དུ་ཁེ་ན་ཌ་གཞུང་དང་མི་མང་གིས་ང་ཚོའི་བོད་པའི་འཐབ་རྩོད་དང་བོད་པའི་གི་ཆབ་སྲིད་ཐོག་ལ་དངོས་གནས་རྒྱབ་སྐྱོར་ཤུགས་ཆེན་པོ་བོད་པའི་གཞིས་ཆགས་དང་པོ་བཞེས་མཁན་ཅིག་སོང་ཙང་ཨ་ནི་བཀའ་དྲིན་རྗེས་དྲན་ཐུགས་རྗེ་ཆེ་ཞུས་པ་ཆབས་ཅིག་ཏུ་ཨ་ནི་དྲན་གསོའི་རེ་སྐུལ་འདི་ཞུས་པ་ཡིན། ག་ཞུ་རེད། བོད་པའི་འཐབ་རྩོད་དེ་ལ་ད་མུ་མཐུད་ནས་ད་ལྟ་ཡིན་པའི་དུས་ཚོད་ཛ་དྲག་པོ་དེ་ལ་ང་ཚོ་རྒྱབ་སྐྱོར་དང་ཨ་ནི་ཅིག་ང་ཚོའི་བོད་པའི་གི་དྲང་བདེན་གྱི་འཐབ་རྩོད་དེ་མ་བསྙེལ་བ་གནང་རོགས་གནང་ཟེར་ནས་ངས་འདི་འབོད་སྐུལ་ཞུས། ད་འདིའི་ཐོག་ནས་ཨ་ནི་ད་ཕ་གིའི་ཁེ་ན་ཌ་གི་ད་འཐབ་རྩོད་བོད་དོན་ཐོག་ལ་ད་ད་ལྟ་ཝ་ཤིང་ཊོན་ལ་ICT་ཡོད་པ་ནང་བཞིན་གྱི་ཕ་གིའི་ཁེ་ན་ཌ་Tibet Committee་ཞུ་ཡ་ཅིག་ཡོད་རེད། དེའི་འབྲེལ་བ་ཞུས་ནས་ང་ཕར་མ་འགྲོ་གོང་ནས་ཡང་ཅིག་ཟབ་སྦྱོང་བྱེད་ཡ་ཅིག་གལ་ཆེན་པོ་ཡོད་ཙང་ཨ་ནི་ཕ་གིའི་ག་འདྲས་ད་ད་ལྟ་བར་དུ་ཁེ་ན་ཌ་གི་གཞུང་གིས་བོད་པའི་ཐོག་ལ་ཁོང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་ཞུ་གཏུག་ག་རེ་གནང་ཡོད་ན་ཟེར་ནས་Canada Tibet Committee་གི་འགན་འཛིན་ལ་བཀའ་འདྲི་ཞུས་ནས་ཨ་ནི་ཁོ་རང་གིས་དོན་ཚན་བཞི་ཙམ་གནང་གསུང་གི་འདུག་དང་པོ་དེ་ད་ག་རེ་ཟེར་རེད། ཞུ་གཏུག་གང་ངས་ཀྱི་ཨ་ནི་ཞུ་གཏུག་གནད་འགག་གཉིས་ཞུ། ཞུ་གཏུག་དང་པོ་དེ་ནང་ལ་དོན་ཚན་དྲུག་བྱས། ཞུ་གཏུག་གཉིས་པ་དེ་ནང་ལ་དོན་ཚན་གཉིས། དང་པོ་དེ་ད་ང་རང་ཚོ་རྒྱལ་སྤྱིའི་གི་ཐོག་ལ་ཡིན། དང་པོའི་གི་ཞུ་གཏུག་གི་དོན་ཚན་དང་པོ་དེ་ད་Canada Tibet Committee་གི་ད་ག་ཞུ་རེད། ལམ་སྟོན་ཞུ་ན་རེད། བཀའ་སློབ་ཀྱི་ཐོག་ནས་ད་ད་ལྟ་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་མཚན་དེ་ཨ་མི་རི་ཀ་གི་གཞུང་ཁེ་ན་ཌ་གི་གཞུང་གི་ནང་ལ་Tibetan Government in Exile་བོད་གཞུང་ཟེར་ནས་དེ་ཡོད་རེད། དེ་མཚན་མིང་དེ་Central Tibetan Administration་བོད་པའི་བཙན་བྱོལ་སྒྲིག་འཛུགས་ཟེར་ནས་དེ་ཕར་འགྱུར་བ་བཏང་རོགས་གནང་ཞུ་གཏུག་ཞུ་རོགས་གྱིས་བཀའ་གནང་གི་འདུག་དེ་ངས་མ་རན་པ་གང་མཐོང་མི་འདུག་གང་ཡིན་ཟེར་ན་སོ་སོ་དབུ་མའི་ལམ་ཕྱོགས་ཀྱི་རྒྱབ་སྐྱོར་ཞུ་མཁན་ཅིག་དང་དེ་ཡིད་ཆེས་ཅིག་ཞུ་གི་ཡོད། དེ་ལས་ཅིག་འབྲེལ་བ་ཆགས་ཀྱི་འདུག་གཉིས་པ་དེ་ད་བོད་རྒྱ་འབྲེལ་མོལ་ཐོག་ལ་ཡང་ཅིག་མིང་ཟེར་མཁན་དེ་རྒྱ་མི་གིས་ད་ལྟ་ཅིག་ཞུ་འདི་བྱེད་ཀྱི་འདི་འདྲ་ལས་ཡང་ནུས་ཤུགས་ཐུགས་ཕན་གསོས་ཀྱི་རེད་བསམ་ནས་དེ་ཞུ་གཏུག་འདིའི་ནང་བླུགས་རེད། གཉིས་པ། དོན་ཚན་གཉིས་པ་དེ་ད་ང་ཚོའི་གསུམ་བཅུའི་དུས་དྲན་ད་59་ཨ་ནི་སྒེར་ལངས་འདི་ད་ལྟ་ཨ་མི་རི་ཀ་ལ་གནང་བ་National Tibetan Rights Day་ཞུ་ཡ་དེ་ཨ་ནི་ཅིག་ཁོང་ཚོས་ཀྱི་གྲོས་འཆར་ཅིག་དང་ཅིག་ཕ་གིའི་གྲོས་ཚོགས་ནང་ལ་དེ་ཅིག་གནང་ཐུབ་པ་ཅིག་བོད་པའི་གསུམ་བཅུའི་དུས་དྲན་དེ་ཅིག་བཟོ་ཐུབ་ཡག་གི་འབོད་སྐུལ་ཅིག་ཞུས་པ་ཡིན། ཨ་ནི་གསུམ་པ་དེ་ད་ཁོ་རང་ཚོའི་གྲོས་ཚོགས་ནང་ལ་ཨ་ནི་ཡར་བསྐོ་བཞག་གནང་ནས་བོད་པའི་ག་ཞུ་རེད། ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དབུ་མའི་ལམ་Middle Way Approach་འདི་རྒྱབ་སྐྱོར་ཡོད་ཟེར་ནས་དེ་དམིགས་སུ་བཀར་གྲོས་ཚོགས་འཐུས་མི་ཚོ་དེ་གནང་རོགས་གནང་ཞུས་པ་ཡིན། ཨ་ནི་གསུམ་པ་བཞི་པ་དེ་ལ་ད་ད་ལྟ་ང་ཚོའི་བོད་རྒྱ་འབྲེལ་མོལ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་གི་ད་རྒྱ་མིས་གནོན་ཤུགས་གནང་གི་ཡོད་ནའི་རེད། ཅིག་ག་འདྲས་ཅིག་སྲིད་གཞུང་ཐོག་ནས་ག་འདྲས་གནང་གི་ཡོད་ནའི་དེ་ཅིག་མུ་མཐུད་ཡག་ཅིག་ད་ལྟ་ཅིག་བོད་རྒྱ་འབྲེལ་མོལ་དེ་འགོ་ཚུགས་ཡག་ཅིག་གི་ཅིག་འབད་བརྩོན་རོགས་པ་གནང་རོགས་གནང་ཞུས་པ་ཡིན། ལྔ་པ་དེ་ད་ང་རང་ཚོའི་ཆབ་སྲིད་ཀྱི་བཙོན་པ་ད་དེ་ཚོ་ཨ་ནི་ང་ཚོ་ད་ལྟ་བར་དུ་ག་ཞུ་རེད། ཅིག་གྲོས་ཚོགས་ནང་ལ་ཡིན་ནའི་རེད། སྤྱིར་བཏང་རྒྱ་མི་ལ་གནོན་ཤུགས་སྤྲད་གནང་ནས་ཨ་ནི་ཆབ་སྲིད་ཀྱི་བཙོན་པ་གང་མང་མང་ཕྱིར་གློད་གནང་ཡག་གི་གནོན་ཤུགས་གནང་རོགས་གནང་། བཀྲ་ཤིས་དབང་ཕྱུག་ལགས་དང་སྐུ་ཞབས་ཆོས་སྐྱིད་ལགས་ད་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་ག་ཚད་ང་ཚོས་སྐད་བརྒྱབ་པ་ཡིན་ན་རྒྱ་མིས་ཏན་ཏན་གྱི་གནོན་ཤུགས་འདི་ཡོང་གི་འདུག་འདི་འབད་བརྩོན་གནང་རོགས་གནང་ཞུས་པ་ཡིན། དྲུག་པ་འདི་ད་ག་ཞུ་རེད། Reciprocal Access to Tibet་ཟེར་འདི་ད་ཨ་མི་རི་ཀ་ནང་ལ་ད་ལྟ་འདི་གྲོས་ཆོད་འདི་འགྲོ་བསྡད་ཡོད་རེད། འདི་ནང་བཞིན་ཅིག་ཁེ་ན་ཌ་གི་གྲོས་ཚོགས་ནང་ལ་འདི་ཅིག་སྦྱིན་བདག་གནང་ནས་ད་སྔས་མ་ཅིག་འགོ་ཅིག་བཙུགས་ཡོད་པ་འདྲ། ཕ་གིའི་ནང་ལ་ཡིན་ནའི་ཡང་མི་ཁོང་ཚོ་གྲོས་ཚོགས་འཐུས་མི་རིམ་པས་འཁྱུར་འགྲོ་དུས་སྒང་ལ་ཡང་འདི་ད་འཇམ་ཡོད་པ་འདྲ། ད་དེའི་གི་ཅིག་ གནང་རོགས་གནང་། གང་ཡིན་ཟེར་ན་དེ་གང་ཞུ་རེད། བོད་དོན་ང་རང་ཚོའི་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་དང་ད་ལགས། ལའང་འདི་འདྲའི་ཐོག་ལ་ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་འདུག་ངས་དོན་ཚན་དྲུག་དེ་ཡིན། ཞུ་དོན་གཉིས་པ་དེ་ད་ཕ་གིའི་ཁེ་ན་ཌ་ས་གནས་བཞུགས་མཁན་ད་བོད་མི་ཚོ་གི་སྐྱབས་བཅོལ་བ་མང་པོ་ཅིག་ཡོད་རེད། ཁོང་ཚོ་ད་ལྟ་སྐྱབས་བཅོལ་བའི་ཡིག་ཆའི་དཀའ་ངལ་ཞེ་པོ་ཅིག་འཕྲད་ནས་དེའི་ཐོག་ལ་ཐུགས་སྣང་གནང་ནས་ད་ཁོང་ཚོའི་དཀའ་ངལ་སེལ་ཡ་གནང་རོགས་གནང་། འདིའི་ནང་ལ་གཉིས་པ་དེ་ག་ཞུ་རེད། ཁོང་ཚོའི་ས་གནས་ཀྱི་སྤྱི་ཁང་དེ་ལ་མི་དབུས་གཞུང་གི་ཨ་ནི་དཔལ་འབྱོར་གྱི་མཐུན་འགྱུར་གནང་ཡག་གི་ཞལ་བཞེས་ཡོད་པ་འདྲ། དེ་ལས་གང་མགྱོགས་མགྱོགས་གནང་རོགས་གནང་ཟེར། ད་ཞུ་དོན་གཉིས་ཀྱི་ནང་ལ་དེ་འདྲ་ཅིག་ཡ་ཞུ་དོན་ཞུས་པ་ཡིན། གནད་དོན་གལ་ཆེ་བ་གནད་འགག་ཆེ་བ་དེ་འདྲའི་མང་པོ་ཅིག་གི་ཐད་ལ་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཞུ་གཏུག་གནང་ཡིན་གསུངས་སོང་། ད་དོན་དག་འདི་ཚོ་གནད་དོན་འདི་ཚོའི་ཐད་ལ་གྲོས་ཚོགས་ཀྱི་འཐུས་མི་གསུམ་གྱིས་ཅིག་གི་ལན་འདེབས་འདྲ་བོ་ཅིག་ག་རེ་གནང་གི་འདུག་ཁོ་རང་ཚོ་གི་ཡ་ལན་གནང་ཕྱོགས་དེ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་ད་ག་ཞུ་རེད། ལན་འདེབས་ཡག་པོ་ཞེ་དྲག་འདུག་ཚོར་བ་ཆེན་པོའི་ཐོག་ནས་དངོས་གནས་བོད་པ་ཤ་ཚའི་ཐོག་ནས་ཁོང་ཚོས་ཀྱི་དཔེ་རྒྱབ་སྐྱོར་དཔེ་འདུག་ངས་མི་ཡར་ཞུ་གཏུག་ཞུ་དུས་སྒང་ལ་དངོས་གནས་ལྷོད་ལྷོད་བྱས་ནས་གསན་དཔེ་དོ་སྣང་ཆེན་པོ་གནང་གི་འདུག་ད་ཞུ་གཏུག་དང་པོ་ད་འདི་གའི་ཚང་མ་ལོ་ལ་མ་འགྲུབ་ཡ་མེད་པའི་བཟོ་འདྲ་ཅིག་འདུག་ད་དུས་ཚོད་ཀྱི་ཅིག་རིམ་པས་ཅིག་མ་གཏོགས་ཁོང་ཚོས་ཀྱི་དོ་སྣང་གནང་ནས་རྒྱབ་སྐྱོར་ཡག་པོ་འདུག་ཞུ་ཡ་ཡིན། ཁེ་ན་ཌའི་ནང་ལ་བོད་མི་གནས་སྡོད་བྱེད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོའི་ཆེད་དུ་ཅིག་སྤྱི་ཁང་དེ་གནད་འགག་ཆེན་པོ་ཅིག་ཆགས་དུས་ཙམ་པ་སྤྱི་ཁང་ལ་ཁེ་ན་ཌའི་གཞུང་གིས་རོགས་རམ་བྱེད་ཀྱི་ད་གང་ལྟར་འཆར་གཞི་དེ་འདྲས་འདུག་གསུངས་རེད། དེ་ཚོའི་ཐད་ལ་ད་ཁ་ཡོད་ལག་ཡོད་ཀྱིས་གནང་ཐུབ་ཡས་ཅིག་དང་ཨ་ནི་དེ་བཞིན་ཁེ་ན་ཌའི་ནང་ལ་ཡིག་ཆའི་དཀའ་ངལ་ཡོད་པའི་བོད་པ་མང་པོ་ཅིག་ཡོད་དུས་ཙམ་པ་གནད་དོན་དེ་ཚོའི་ཐད་ལ་ཅིག་གྲོས་ཚོགས་འཐུས་མི་ཚོ་གིས་ག་རེ་གནང་ག་རེ་གསུང་གི་འདུག་དེ་ཚོ་ཅིག་མགྱོགས་པོ་སྒྲུབ་ཐུབ་ཀྱི་རེད་གསུང་ཡས་ཀྱི་ཁས་ལེན་འདི་འདྲ་བྱུང་སོང་། ལ་བྱུང་སོང་། ད་ཕ་གིའི་སྤྱི་ཁང་གི་ཐོག་ལ་དཔལ་འབྱོར་གྱི་དབུས་གཞུང་ནས་ད་ཕལ་ཆེར་ཁོང་ཚོའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཡ་ཡིག་ཆ་དང་དེ་གས་དེ་ཕུལ་ཁ་སང་ནས་ཕུལ་ཟིན་པ་རེད། ད་ནི་བདུན་ཕྲག་དེ་ཁ་སང་ནས་ཁོ་རང་ཚོ་ལས་ཁུངས་དབུས་གཞུང་གི་ཞལ་པར་ནང་གཅིག་བྱས་འགྲོ་བསྡད་ཀྱི་འདུག་ད་ནི་བདུན་ཕྲག་ད་བདུན་ཕྲག་གཅིག་གཉིས་ནང་ཕལ་ཆེར་ཁོང་ཚོའི་གཏམ་བཟང་ཡོང་པའི་རེ་བ་འདུག་དེ་སྒྲུབ་ཡག་བྱས། གཉིས་པ་དེ་ད་ད་ལྟ་དེ་སྐྱབས་བཅོལ་བའི་ཐོག་ལ་ཁོ་རང་ཚོ་རང་ལ་ང་ཚོའི་གི་ད་དེ་དཀའ་ངལ་ག་པར་འཕྲད་བསྡད་ཡོད་རེད་ཟེར་ན་ད་ཕ་གིའི་ཁྲིམས་ཁང་དང་ཁྲིམས་དཔོན་དེ་ཚོ་ལ་རག་ལས་ཀྱི་འདུག་དེ་ཚོ་ཨ་ནི་ཁོ་རང་ཚོ་ག་འདྲས་འབྲེལ་བ་གནང་གི་ཡོད་ན་བོད་པའི་གི་ཚང་མ་ལོག་གི་ཕ་གིའི་སྐྱབས་བཅོལ་བ་ཡིན་པ་དེ་དངོས་གནས་རེད། བོད་པ་རང་རེད། དེ་སོང་ཙང་ཁ་ཤས་ལ་རག་ཁ་ཤས་མ་རག་བྱེད་དུས་གང་ཅིག་ཚང་མ་གཅིག་གྱུར་སྒྲིག་གཞི་དེ་གཅིག་གྱུར་མེད་པ་བཟོ་འདྲ་ཅིག་འདུག་དེ་ཐུགས་སྣང་གནང་དགོས་ཟེར་དུས་གང་ཁོ་རང་ཚོ་གི་དེ་གནང་སྟངས་མེད་ད། དེ་ཏན་ཏན་ཕར་ཚུར་འབད་བརྩོན་ཞུས་ད་བོད་པ་སྟོང་ཕྲག་ཁ་ཤས་ཅིག་སྐུ་ངལ་འཕྲད་པ་དེ་ལ་ཅིག་ཁོ་ཚོའི་ཞལ་བཞེས་ཐོབ་བྱུང་། ཕལ་ཆེར་ད་རིམ་པས་ཁོ་རང་ཚོ་ལ་ཅིག་དཀའ་ངལ་ ཁོ་ཚོའི་དཀའ་ངལ་དེ་སེལ་ཡས་ཀྱི་རེ་བ་ཅིག་ཡོད་རེད་པ། རེ་བ་ཆེན་པོ་ཅིག་འདུག་ཞུ་ཡ་ཡིན། རེད། པད་མ་ལགས། ད་དེ་ནས་ལོ་འདི་གི་ཟླ་བ་4པའི་ནང་ལོགས་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་ཁེ་ན་ཌའི་ནང་ལ་ཚོགས་ཀྱི་འདུག་འདི་སྐོར་ལ་ཁྱུག་ཅིག་གསུངས་དང་། སྐབས་དེ་དུས་ཅིག་གི་ཚོགས་ཆེན་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་མང་ལོས་འདྲ་བོ་ཅིག་གིས་མཉམ་ཞུགས་གནང་གི་ཡོད་རེད། ལགས་འོང་། ད་འདི་ཚོགས་ཆེན་ང་རང་ཚོའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་གི་ཚོགས་ཆེན་འདི་རྒྱ་གར་ལྡི་ལི་ལ་ད་ལྟ་ང་ཚོའི་གྲོས་ཚོགས་རང་ནས་འགོ་ཁྲིད་གནང་ནས་གནང་གི་ཡོད་རེད། དེ་སོང་ཙང་ད་དེ་ང་ད་ནི་མཇལ་བའི་ཐོག་ལ་ཨ་ནི་གྲོས་ཚོགས་འཐུས་མི་ཚོ་ལ་ཕ་གིར་འཛུལ་ཞུགས་གནང་ཡ་སྔས་མ་ཨོ་ཊ་ཝ་ལ་མི་དམིགས་སུ་བཀར་ལ་ད་ལྟའི་ད་ག་རང་ཚོགས་ཆེན་ཅིག་ཚུར་མཐུན་འགྱུར་གནང་བ་རེད། དེ་ནང་བཞིན་ད་ད་ནི་གྲོས་ཚོགས་འཐུས་མི་གཅིག་ཁ་ཤས་ཅིག་ཕ་གིར་ཕེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཞུ་དུས་སྒང་ལ་ད་ཕལ་ཆེར་གཅིག་གཉིས་ཅིག་ཕེབས་ཡག་གི་རེ་བ་ཡོད། ལགས་སོ། པད་མ་ལགས། ཨ་ནི་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་ལགས་སོ། ཐུགས་རྗེ་གནང་། རིག་འཛིན་ལགས་ང་གོ་སྐབས་གནང་བ་དེ། འདི་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་ལ་བོད་ཀྱི་གནད་དོན་གལ་ཆེན་ཇི་ལྟར་ཆགས་ཡོད་དམ་ཞེས་པའི་བརྗོད་གཞིའི་སྐོར། རྒྱ་གར་གྱི་གྲོང་ཁྱེར་ལག་ནའུ་རུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པས་དབུས་རྒྱ་གར་དང་བོད་པའི་ཉམས་ཞིབ་པ་ཁག་ཅིག་གིས་གྲོས་བསྡུར་གནང་ཡོད་པ་རེད། ཉམས་ཞིབ་མི་སྣས་རིག་གཞུང་དང་ཆོས། ཡུལ་བབ། ཆབ་སྲིད་བཅས་ཀྱི་ཐད་ལ་གྲོས་བསྡུར་བྱས་པ་བརྒྱུད་ནས་བོད་དོན་དྲིལ་བསྒྲགས་ཡག་པོ་བྱུང་སོང་ཅེས་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པའི་སྐོར། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། གཟའ་མིག་དམར་ཉིན་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཨུ་ཏར་པྲ་དེ་ཤི་རྒྱལ་ས་ལག་ནའོ་ཡི་གྷན་དྷི་བྷ་ཝན་ཚོགས་ཁང་དུ་བོད་ཀྱི་གནད་དོན་སྐོར་གྲོས་བསྡུར་བྱུང་འདུག་པས། བོད་ཀྱི་གནད་དོན་དེ་རྒྱ་གར་ལ་གལ་ཆེན་ཇི་ལྟར་ཆགས་ཡོད་དམ་ཞེས་པའི་བརྗོད་གཞིའི་སྐོར། རྒྱ་གར་གྱི་གྲོང་ཁྱེར་ལག་ནའོ་རུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དབུས་པའི་རྒྱ་གར་དང་བོད་པའི་ཉམས་ཞིབ་པ་ཁག་ཅིག་གི་མཁས་པའི་བགྲོ་གླེང་དུ་ཞུགས་ཡོད་པ་རེད། གྲོས་བསྡུར་དེ་ལྟ་བུ་གྲོང་ཁྱེར་ལག་ནའོ་དུ་འཚོགས་ཐུབ་པ་ནི། རྒྱ་གར་ནང་བོད་ཀྱི་གནད་དོན་དྲིལ་བསྒྲགས་གནང་རྒྱུར་གལ་ཆེན་ཆགས་ཡོད་རེད་ཅེས་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་ལག་ནའོ་ནང་ལ་ཡོད་པའི་གྷན་དྷི་གི་ཨ་ནི་བསྟི་གནས་ཁང་གཉིས་ཀྱི་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་པ་རེད། འདི་བྱས་ཙང་གོ་སྒྲིག་ཞུས་འདི་ད་གནད་འགག་འདིའི་རྒྱུ་མཚན་འདི་ང་ཚོ་ད་རྒྱ་གར་ནང་ལ་ཡ་སྤྱི་བཏང་བོད་དོན་དྲིལ་བསྒྲགས་དང་བོད་དོན་གོ་རྟོགས་ཀྱི་རྣམ་རྟོག་ལ་ཡ་རྒྱབ་སྐྱོར་རག་ཡས་ཀྱི་ཨ་ནི་ད་ལས་དོན་ལས་འགུལ་རྣམ་པ་མ་འདྲ་བ་མང་པོ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་སྐབས་རེ་ང་ཚོས་ཅིག་མི་མང་ལ་ཡ་ཅིག་ག་ཟེར་རེད། དཀྱུས་མ་ལ་ཡ་ཆབ་སྲིད་དང་འབྲེལ་བའི་ཨ་ནི་ཡང་ང་རང་ཚོ་དངོས་སུ་བཅར་རྗེས་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་བརྒྱུད་ནས་མར་གཏམ་བཤད་བྱས་ལ་སོགས་པ་དང་། ཡང་ཚོགས་འདུའི་གོ་སྒྲིག་བྱས་ལ་སོགས་པ་དང་། ཡང་ད་ག་ནང་བཞིན་གྱི་ཅིག་ཆབ་སྲིད་མི་སྣ་ཚོ་མཉམ་དུ་མཇལ་འཕྲད་ཞུས་རྗེས་ཨ་ནི་གནས་ཚུལ་སྙན་སེང་ཞུས་རྗེས་རྒྱབ་སྐྱོར་རག་ཐབས་བྱས་དང་། ཨ་ནི་ད་ག་ནང་བཞིན་ཡང་ག་ཟེར་རེད། ཅིག་ལས་འགུལ་ཆེན་པོ་འདི་འདྲ་སྤེལ་རྗེས་ཡང་ག་ཟེར་རེད། ཅིག་གོ་སྒྲིག་ཞུས་རྗེས་དེའི་ནང་ཡང་མི་མང་ཞུས། རྒྱ་གར་མི་མང་ལ་ཡ་ག་ཟེར་རེད། ཅིག་ཁྱིམ་མཚེས་ཀྱི་གནད་འགག་ག་ཚོད་ཡིན་མིན་གྱི་འགྲེལ་བཤད་རྒྱག་ལ་སོགས་པ་ད་རྣམ་པ་མང་པོ་ཡོད་པའི་ནང་ནས་ཨ་ནི་ད་ལྟ་ཅིག་ག་ཟེར་རེད། བགྲོ་གླེང་ཚོགས་འདུ་དེ་ཡང་ཅིག་ཆགས་ཀྱི་ཡོད་རེད། ད་བགྲོ་གླེང་ཚོགས་འདུ་དེ་ཅིག་ཡང་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་དེ་ཨ་ནི་ང་ཚོས་གདན་ཞུ་ཞུས་ས་གནས་ཁྲིམས་རྩོད་པ་རེད། གནང་གི་རེད། ཉམས་ཞིབ་པ་རེད། ཨ་ནི་དེ་ནང་ག་ཚོད་མ་འདྲ་བ་མང་པོ་ཅིག་གདན་འདྲེན་ཞུས་གནང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་གདན་ཞུས་ཀྱི་ད་དེ་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་ལོ་འདི་ལག་ནའོ་ལ་ཡ་ད་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། འདི་ནང་ལ་ཡ་འདི་ རྒྱ་གར་གྱི་བདག་དཔོན་ཟུར་པ་དང་དེང་སྐབས་ཉམས་ཞིབ་པ་གནང་མཁན་ཁག་ཅིག་ནས་བརྗོད་གཞི་དེའི་སྐོར་གྲོས་བསྡུར་གནང་ཡོད་པ་དང་། མཉམ་ཞུགས་གནང་མཁན་རྒྱ་གར་བ་བཞི་འདུག་པས། སྤྱི་འཐུས་ཚོགས་གཙོ་གཞོན་པས་རྒྱ་གར་བའི་མི་སྣ་རྣམས་ནི་ཉམས་མྱོང་ཅན་ཤ་སྟག་ཡིན་པ་འགྲེལ་བརྗོད་གནང་སོང་། གསུང་མཁན་འདི་ཚང་མ་རེད། འདི་ནང་ལ་ཡ་གཙོ་བོ་རྒྱ་གར་རྐྱང་རྐྱང་རེད། རྒྱ་གར་གྱི་མཁས་དབང་རྐྱང་རྐྱང་རེད། ཨ་ནི་དེ་འདི་གསུང་མཁན་འདི་ཁོ་རང་ཚོ་མཁས་དབང་འདི་ཞུ་བ་དང་ཨ་ནི་དེ་འདྲའི་ཁོ་རང་ཚོ་གསུང་གི་སྐབས་སུ་ལ་ཡ་ཨ་ནི་དངོས་ཀྱི་ད་བོད་ཀྱི་གནད་དོན་དེ་རྒྱ་གར་ག་ཚོད་གལ་ཆེན་པོ་ཡིན་པ་འདི་རང་བཞིན་གྱིས་ཁོ་རང་འདི་གཏིང་ཟབ་པ་ཅིག་ཡོད་མ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་གྲོས་བསྡུར་སྟེང་མཉམ་ཞུགས་གནང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་དང་བོད་མི་མང་སྤྱི་འཐུས་རྒྱ་རིགས་ཐར་ལགས་ནི་གྲོས་ཚོགས་ཀྱི་རྒྱུན་ལས་ཡིན་པ་དང་གོ་སྒྲིག་ཚོགས་ཆུང་གི་ཁོངས་སུ་ཡོད་པར་བརྟེན་གྲོས་བསྡུར་ནང་མཉམ་ཞུགས་བྱས་འདུག། གྲོང་ཁྱེར་ལག་ནའོ་ནི་རྒྱ་གར་བྱང་ཕྱོགས་ལ་ཆགས་པ་མངའ་སྡེ་ཨུ་ཐར་པྲ་དེ་ཤི་རྒྱལ་ས་དང་མངའ་སྡེའི་གྲོང་ཁྱེར་ཆེ་ཤོས་ཡིན་ཞིང་། རྒྱ་གར་རྒྱལ་ཡོངས་ནས་མི་འབོར་ཆེ་ཤོས་ཡོད་པའི་གྲོང་ཁྱེར་ཨང་11པ་ཡིན་པ་རེད་ལ། དུས་རབས་18པ་དང་19པའི་ནང་ན་ཝབ་དབང་སྒྱུར་བྱེད་སའི་ལྟེ་གནས་གཙོ་བོ་དེ་ཡིན་པས། ཡོངས་གྲགས་སུ་རྒྱ་གར་གྱི་རིག་གཞུང་དང་སྒྱུ་རྩལ་སྣ་ཚོགས་ལྡན་པའི་གྲོང་ཁྱེར་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འདི་ཨ་མི་རི་ཀའི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་ཆབ་སྲིད་འཛིན་སྐྱོང་ཁང་གི་སྐབས་ལ། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱིས་ཕྱོགས་ཕན་ཚུན་གྱི་དྲ་རྒྱ་ལ་གནོད་སྐྱོན་དང་གསང་བའི་གནས་ཚུལ་རྐུ་འཁྱེར་གྱི་བྱ་སྤྱོད་རིགས་སྤེལ་རྒྱུ་མིན་པའི་གྲོས་མཐུན་ཞིག་བཞག་ཡོད་ན་ཡང་། ད་ཆ་རྒྱ་ནག་གཞུང་གིས་དེ་ལ་རྩིས་མེད་བྱས་ཏེ། ཨ་མི་རི་ཀའི་ཚོང་ལས་ལ་གནོད་པའི་བྱ་སྤྱོད་ལག་བསྟར་བྱས་དང་བྱེད་བཞིན་པ་རེད་ཅེས། ཨ་མི་རི་ཀའི་དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་མཐོ་རིམ་དམག་སྤྱི་ཞིག་གིས་གྲོས་ཚོགས་ལ་སྙན་སེང་ཞུས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་དམག་སྤྱི་མའིག་རོ་ཇར་སི་གིས། རེས་གཟའ་མིག་དམར་ཉིན་གྲོས་ཚོགས་ལ་ཨ་མི་རི་ཀའི་དྲ་ལས་ཀྱི་གནས་སྟངས་སྐོར་གནས་ཚུལ་སྙན་སེང་ཞུས་ཡོད་པ། དེ་སྐབས་ཁོང་གིས། རྒྱ་ནག་གིས་ཨ་མི་རི་ཀའི་དྲ་རྒྱ་ལ་གནོད་སྐྱོན་གཏོང་ཤུགས་ཆེ་རུ་གཏོང་བཞིན་པ་དེ་ནི། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྒྲིག་སྲོལ་དང་རྒྱལ་གཅེས་ལ་རྩིས་མེད་ཀྱི་ཐོག་ནས། རང་གི་དཔལ་འབྱོར་དང་ཕྱི་འབྲེལ་གྱི་ཁེ་ཕན་སྒྲུབ་ཐབས་བྱེད་བཞིན་པ་དེའི་ཆ་ཤས་ཤིག་ཡིན་པ་དང་། དེ་ལྟར་ཡིན་པ་ནི་རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་སྟངས་ནས་གསལ་བོ་མཐོང་ཐུབ་པ་ཞིག་རེད་ཅེས། གྲོས་ཚོགས་གོང་མའི་དམག་ཞབས་ལས་དོན་ཚོགས་ཆུང་ལ་གནས་ཚུལ་སྙན་སེང་ཞུས་ཡོད་པ་རེད། སྐར་མ་ལྔ་ཅན་གྱི་དམག་སྤྱི་རོ་ཇར་སི་ནི་དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་ཡིན་པ་མ་ཟད། རྒྱལ་ཡོངས་བདེ་སྲུང་ལས་ཁང་གི་འགན་འཛིན་ཡང་ཡིན་ཞིང་། ཁོང་གིས་ད་དུང་མུ་མཐུད་དེ། དེ་སྔ་ཕྱི་ལོ་2015ལོར་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱི་བར་བྱུང་བའི་གྲོས་མཐུན་གྱི་ནང་། ཕྱོགས་གཉིས་ཕན་ཚུན་གྱི་དྲ་རྒྱ་ལ་གནོད་སྐྱོན་དང་། རིག་གནས་རྒྱུ་དངོས་རྐུ་འཁྱེར་བྱ་རྒྱུས་མཚོན་པའི་བྱ་སྤྱོད་ཀྱི་རིགས་ལག་བསྟར་བྱ་རྒྱུ་མིན་པའི་ཁས་ལེན་བྱས་ཡོད་ན་ཡང་། རྒྱ་ནག་ནང་ཡོད་པའི་གཞན་གྱི་དྲ་རྒྱ་ལ་ལྐོག་འཛུལ་བྱེད་མཁན་དེ་རིགས་ཀྱིས་ཨ་མི་རི་ཀའི་གཞུང་སྒེར་གཉིས་ཀྱི་དྲ་རྒྱའི་ཐོག་ལ་མྱུལ་ཞིབ་ཀྱི་བྱ་སྤྱོད་མུ་མཐུད་ནས་སྤེལ་ཏེ། ཨ་མི་རི་ཀའི་ཚོང་ལས་ཁང་དང་གཙུག་ལག་སློབ་གྲྭ། དེ་བཞིན་རྒྱལ་སྲུང་གི་མཁོ་ཆས་བཟོ་སྐྲུན་བྱེད་མཁན་བཟོ་གྲྭ་བཅས་ཀྱི་ཚོང་དོན་གྱི་གསང་བའི་གནས་ཚུལ་དང་། རིག་གནས་རྒྱུ་དངོས་བཅས་རྐུ་འཁྱེར་ད་དུང་བྱས་དང་བྱེད་བཞིན་པ་ཡིན་པའི་དཔང་རྟགས་རིམ་པ་ཞིག་ཐོན་བཞིན་པ་རེད་ཅེས་གསུངས་པ་དང་འབྲེལ། དཔེར་ན། ཉེ་ལམ་རང་ཨ་མི་རི་ཀའི་ཁྲིམས་དོན་ལས་ཁུངས་ཀྱིས་རྒྱ་རིགས་གསུམ་ལ་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་དྲ་རྒྱ་ལ་ལྐོག་འཛུལ་བྱས་ཏེ། གསང་བའི་གནས་ཚུལ་རྐུ་འཁྱེར་བྱས་པའི་ཉེས་འཛུགས་དངོས་སུ་བྱས་པའི་གནས་ཚུལ་བྱུང་ཡོད་ཅེས་ཞུས་ཡོད་པ་རེད། ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་དྲ་རྒྱ་ལ་ལྐོག་འཛུལ་བྱེད་མཁན་རྒྱ་རིགས་གསུམ་པོ་དེ་དག་ནི། བོའི་ཡུ་ཟེག་ཟེར་བའི་རྒྱ་ནག་གི་དྲ་རྒྱ་དོ་དམ་ལས་ཁང་གི་ནང་ལས་ཀ་བྱེད་མཁན་ཡིན་པ་དང་། དྲ་རྒྱ་དོ་དམ་ཁང་དེ་ནི་རྒྱ་ནག་གི་བདེ་འཇགས་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ལ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2015ལོའི་གྲོས་མཐུན་དེའི་ནང་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་གཞུང་གིས་མཐུན་འགྱུར་བྱས་པའི་ཐོག་ནས་ཕྱོགས་ཕན་ཚུན་གྱི་བཟོ་ཚོང་ཁང་ཁག་ལ་མྱུལ་ཞིབ་བྱ་རྒྱུ་མཚམས་འཇོག་བྱེད་རྒྱུ་འཁོད་ཡོད་ན་ཡང་། གོང་ཞུས་རྒྱ་རིགས་གསུམ་པོ་དེའི་ལས་ཀའི་ངོ་བོའི་ཐོག་ནས་རྒྱ་ནག་གཞུང་གིས་གྲོས་མཐུན་གྱི་འབྲུ་དོན་གཞིར་བཟུང་ལག་བསྟར་བྱེད་ཀྱི་མེད་པ་དེ་ནི་གསལ་པོ་ཡིན་པ་དེ་ཐོག་རྒྱ་ནག་གཞུང་གིས་དེ་མིན་ད་དུང་གནས་ཚུལ་མཁོ་སྒྲུབ་དང་འཕྲུལ་རིག་ཡོ་བྱད་བེད་སྤྱོད་ལོག་པར་བཏང་སྟེ། ཕྱིའི་རྒྱལ་ཁབ་ཁག་གི་བཟོ་ཚོང་ཁང་དང་། སྲིད་གཞུང་། ཐ་ན་མི་སྒེར་གྱི་གསང་བའི་གནས་ཚུལ་བཅས་ཀྱང་འཚོལ་བསྡུ་དང་རྐུ་འཁྱེར་བྱེད་སྲིད་པའི་ཉེན་ཁ་ཡོད་རེད་ཅེས་ཨ་མི་རི་ཀའི་དམག་སྤྱི་རོ་ཇར་སི་གིས་གྲོས་ཚོགས་ལ་སྙན་སེང་གནང་ཡོད་པ་རེད། ད་རེས་འདི་ནི་2015ལོར་བཞག་པའི་གྲོས་མཐུན་དེ་ལ་རྒྱ་ནག་གཞུང་གི་ཕྱོགས་ནས་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་གནས་ཚུལ་བདེན་པ་ཡིན་པ་ཨ་མི་རི་ཀའི་མཐོ་རིམ་དྲག་པོའི་མི་སྣའམ་གསང་བའི་མི་སྣ་ཞིག་གིས་ངེས་གཏན་བྱས་པ་ཐོག་མ་དེ་ཡང་ཡིན་པ་དང་། དེའི་གོང་ལ་གྲོས་ཚོགས་ལ་གནས་ཚུལ་སྙན་སེང་ཞུ་མཁན་གཞུང་འབྲེལ་མི་སྣ་ཁག་གིས་གྲོས་མཐུན་དེ་ལ་བརྟེན་ནས་རྒྱ་ནག་གིས་ཨ་མི་རི་ཀའི་དྲ་རྒྱ་ལ་གནོད་སྐྱོན་གཏོང་རྒྱུ་ཉུང་དུ་ཕྱིན་ཡོད་ཚུལ་བརྗོད་པ་མ་གཏོགས། དེ་ལ་རྒྱ་ནག་གི་ཕྱོགས་ནས་རྩིས་མེད་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་མཁན་བྱུང་མེད་པ་རེད། དེ་འདྲ་སོང་ཙང་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དམག་ཞབས་ལས་དོན་ཚོགས་ཆུང་ལ་གནས་ཚུལ་སྙན་སེང་གནང་བའི་སྐབས། དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་དམག་སྤྱི་རོ་ཇར་སི་གིས་མཐའ་སྡོམ་དེར། གང་ལྟར་ང་ཚོའི་ཁ་གཏད་ཚོས་རང་གིས་ག་རེ་བྱས་ཀྱང་རྒྱ་ཡན་དུ་འགྲོ་རྒྱུ་ཡིན་པའི་བློ་བཤད་ཀྱི་ཐོག་ནས་ང་ཚོར་གནོད་པའི་བྱ་སྤྱོད་རིགས་སྤེལ་ཤུགས་ཆེ་རུ་གཏོང་བཞིན་པ་ཡིན་པས། གལ་ཏེ་གནས་སྟངས་འདི་ལ་ང་ཚོས་འགྱུར་བ་ཞིག་དངོས་འབྲེལ་གཏོང་གི་ཡིན་པ་ཡིན་ན། ད་ཕན་གྱི་ང་ཚོའི་བྱ་ཐབས་ལག་བསྟར་བྱེད་སྟངས་དང་ཡ་ལན་སྤྲོད་ཕྱོགས་དེ་ཚོར་འགྱུར་བ་ཞིག་ངེས་པར་དུ་གཏོང་དགོས་པ་ཡིན་ཞེས་ནན་སྐུལ་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་མིང་ཚིག་མང་པོ་ཞིག་གི་ཐོག་དམ་དྲག་བྱེད་འགོ་བཙུགས་ཡོད་པ་དེ་ནི། རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་ཞི་ཅིན་ཕིང་གི་གོང་མ་ལྟ་བུའི་དབང་ཆ་མུ་མཐུད་ནས་འཛིན་རྒྱུར་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་སྟབས། དེའི་ཐོག་མི་མང་གིས་མི་འདོད་པའི་རྣམ་འགྱུར་བསྟན་གྱི་ཡོད་པ་དེ་དག་བཀག་སྡོམ་བྱ་རྒྱུའི་ཆེད་དུ་ཡིན་པ་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བསྟན་འཛིན་ལྷུན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་དམ་དྲག་བྱེད་མུས་ཡིན་པའི་ཁར། ཡང་དེང་སྐབས་སྔོན་ལས་ལྷག་པའི་རྒྱ་ནག་ནང་གི་དྲ་རྒྱ་ཝེ་པོ་སོགས་ཀྱི་ཐོག་དམ་དྲག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་དང་། དེ་ནི་རྒྱ་ནག་གི་རྩ་ཁྲིམས་ལྟར་བྱས་པ་ཡིན་ན། ད་ལྟའི་འགོ་ཁྲིད་ཞི་ཅིན་ཕིང་གི་སྲིད་འཛིན་གྱི་ལས་དུས་དེ་སྤྱི་ལོ་2023ལོར་མཇུག་སྒྲིལ་གྱི་ཡོད་ཀྱང་། དམར་ཤོག་ཚོགས་པའི་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུར་གསལ་བསྒྲགས་བྱས་ཡོད་པ་དང་། གལ་སྲིད་རྩ་ཁྲིམས་ལ་བསྒྱུར་བཅོས་དངོས་སུ་བཏང་བ་ཡིན་ན། ཞི་ཅིན་ཕིང་གིས་དེ་སྔའི་རྒྱ་ནག་གི་གོང་མ་དང་། དེ་མིན་ན་མའོ་ཙེ་ཏུང་འདྲ་བར་སྲིད་དབང་སྒེར་གཅོད་ཀྱི་དབང་ཆ་བཟུང་རྒྱུ་ཡིན་པ། སྤྱི་ཚོགས་དྲ་རྒྱའི་ཐོག་མི་རྣམས་ཀྱིས་བློ་འཚབ་བྱས་ཏེ། དེང་སྐབས་དྲ་རྒྱའི་ཐོག་མི་འདོད་པའི་རྣམ་འགྱུར་བསྟན་མཁན་ཇེ་མང་དུ་འགྲོ་གི་ཡོད་པ་དེ། རྒྱ་ནག་གཞུང་གིས་དམ་དྲག་དེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་དང་ཐོན་མུས་རེད་འདུག་དེ་ཡང་མའོ་ཙེ་ཏུང་སྐབས་འགོ་ཁྲིད་བྱ་རྒྱུར་ཚད་མེད་པར་མ་ཤི་བར་དབང་ཐང་བཟུང་ཡོད་པ་དེས། སྤྱི་ཚོགས་ནང་གང་ཅིའི་དཀའ་ངལ་ཚབས་ཆེན་འཕྲད་ཡོད་ལ། ལྷག་དོན་དུ་མའོ་ཙེ་ཏུང་གིས་མི་ལོ་30མན་ཙམ་རིང་སྲིད་དབང་སྒེར་གཅོད་བྱས་པའི་སྐབས། མི་དམངས་ཚོར་གང་ཅིའི་གདུག་རྩུབ་དང་ལྟོགས་རིས་ཀྱི་དཀའ་ངལ། དེ་མིན་ཆེས་གདུག་རྩུབ་ཆེ་བའི་རིག་གནས་གསར་བརྗེ་ཆེན་པོ་ཟེར་བ་དེའི་སྐབས། རྒྱ་ནག་གཅིག་པུ་མིན་པར་བོད་རྒྱལ་ཡོངས་ནང་ལ་ཡང་གང་ཅིའི་གཏོར་སྐྱོན་ཚབས་ཆེ་བཟོས་ཏེ། གང་ཅིར་དཀའ་ངལ་ཚབས་ཆེ་བཟོས་ཡོད་སྟབས། ལོ་རབས་90འི་ནང་ཏེང་ཞའོ་ཕིང་གིས་འགོ་ཁྲིད་ལ་དུས་ཚོད་བཟོ་དགོས་པའི་ཇུས་འགོད་བཏོན་པའི་འོག་ལག་ལེན་བསྟར་ཡོད་ཀྱང་། ད་ལྟ་དེར་བསྒྱུར་བཅོས་གཏོང་རྩིས་བྱེད་ཀྱི་ཡོད་པ་དེ་རེད་ཅེས་སྤྱི་ཚོགས་དྲ་རྒྱའི་ནང་མང་པོ་ཞིག་དང་། དེ་མིན་ཉམས་ཞིབ་པ་མང་པོ་ཞིག་གིས་བློ་འཚབ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་འདུག་དེ་ཡང་མིང་འདོན་མ་བྱས་པའི་སྤྱི་ཚོགས་དྲ་རྒྱའི་ནང་རང་ཉིད་ཀྱི་བསམ་ཚུལ་སྟོན་མཁན་ཞིག་གིས། ཞི་ཅིན་ཕིང་གི་མི་ཚེའི་རིང་གོང་མས་དབང་འཛིན་བྱས་པ་དེ་ལྟར་བྱ་རྒྱུར་བསམ་བློ་གཏོང་གི་ཡོད་པ་རེད། དེ་ནི་རྒྱ་ནག་དེ་བཞིན་མི་ལོ་100རིང་རྒྱབ་བཤིག་བརྒྱབ་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་པ་དང་ཆབས་ཅིག་སྔོན་མའི་གོང་མའི་ལམ་ལུགས་དེ་གཏོར་བར་མི་ལོ་100ལྷག་འགོར་ཡོད་པ་དང་། ད་ལྟའི་རྒྱ་ནག་བར་སླེབས་པ་བྱས་པར་འདས་པའི་མི་ལོ་40ལྷག་རིང་བསྒྱུར་བཅོས་ཀྱི་འབད་བརྩོན་བྱས་པ་རེད་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་བྱས་འདུག་ལ། ཡང་སྤྱི་ཚོགས་དྲ་རྒྱའི་ནང་རང་ཉིད་ཀྱི་བསམ་ཚུལ་བཤད་མཁན་གཞན་ཞིག་གིས། སྔོན་མ་ཡང་དག་པའི་འགོ་ཁྲིད་ཏེང་ཞའོ་ཕིང་སྐབས། རྒྱ་ནག་གི་འགོ་ཁྲིད་ལ་འཛམ་གླིང་ཀུན་དང་མཐུན་པ་བཞིན་དུས་བཀག་བཟོས་ཡོད་པ་རེད། དེ་ལྟར་བཟོ་དགོས་དོན་ནི་རྒྱལ་ཁབ་ལ་དེང་དུས་ཀྱི་སྤྱི་ཚོགས་དང་མཐུན་པའི་རིག་པ་གསར་པ་དང་། དེང་དུས་ཀྱི་མིའི་བསམ་བློ་གཏོང་སྟངས་ལ་མཐུན་པའི་སྤྱི་ཚོགས་ནང་ལེགས་སྐྱེས་བཟང་པོ་ཕུལ་ཐུབ་མཁན་ཞིག་གི་འགོ་ཁྲིད་དགོས་ཀྱི་ཡོད་པ་དེ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་དང་། ཡང་བློ་འཚབ་བྱེད་མཁན་མང་པོ་ཞིག་གིས་བསམ་ཚུལ་དྲ་རྒྱའི་ནང་བཏོན་ཡོད་པར་གཞིགས་ན། རྒྱ་ནག་གཞུང་གི་བྱེད་སྟངས་དེ་ད་ལྟ་ལས་དམ་དྲག་ཆེ་རུ་གཏོང་རྒྱུའི་ཉེན་ཁ་ཡོད་རེད་ཅེས་ཀྱང་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གཉེར་ཚགས་ཤོག་Global Times་ཞེས་པ་དེས། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་ཚོགས་པ་དེའི་སློབ་སྟོན་པ་གཅིག་ལྕོགས་ཡིན་པ་སུའུ་ཝིན་གྱིས། རྩ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུའི་ཐག་གཅོད་དེ་ནི། སྤྱི་ལོ་2020ནས་2035བར། རྒྱལ་ཁབ་ནང་བརྟན་ལྷིང་དང་དཔལ་འབྱོར་ལྡན་པ། གཞན་ལ་གདོང་ལེན་བྱེད་ཐུབ་པའི་འགོ་ཁྲིད་ཞིག་དགོས་ངེས་ཡིན་པས་རེད་ཅེས་འགྲེལ་བརྗོད་བྱས་པའི་སྐད་ཆ་ལུང་དྲངས་ཏེ་འགྲེམས་སྤེལ་བྱས་ཡོད་པ་རེད། འདི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་གྱིས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་པའི་གཞུང་ཚབ་མི་སྣ་དང་སྐུ་ཚབ་མི་སྣ་100ལྷག་ཙམ་ཞིག་འདུ་འཛོམས་སར། ཐའེ་ཝན་དང་རྒྱ་ནག་སྐམ་སའི་གནས་བབ་ལ་འགྱུར་བ་གང་ཡང་གཏོང་རྒྱུ་མིན་པའི་ཁས་ལེན་གནང་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་གྱིས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་པའི་གཞུང་ཚབ་མི་སྣ་དང་སྐུ་ཚབ་མི་སྣ་100ལྷག་ཙམ་ཞིག་འདུ་འཛོམས་བྱ་ཡུལ་ཞིག་ཏུ། ཐའེ་ཝན་དང་རྒྱ་ནག་སྐམ་སའི་གནས་བབ་ལ་འགྱུར་བ་གང་ཡང་གཏོང་རྒྱུ་མིན་པའི་ཁས་ལེན་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་ཕྱི་འབྲེལ་ལས་དོན་ཁང་གི་འགན་འཛིན་དེ་སྔའི་ཐའེ་ཝན་གྱི་སྲིད་འཛིན་གྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་ཇོ་སེབ་ཝུ་ཡིས་སྣེ་ཁྲིད་པའི་དཔྱིད་ཀའི་གསོལ་སྟོན་ཞེས་པ་ཞིག་རེས་གཟའ་མིག་དམར་ཉིན་ཐའེ་ཝན་གྱི་མགྲོན་ཁང་ཆེན་པོ་ཞིག་ཏུ་འདེགས་འབུལ་ཞུས་ཡོད་པ་དང་། དེའི་སྐབས་འཛམ་གླིང་གི་ཕྱི་འབྲེལ་མི་སྣ་ཁག་དང་། ཕྱི་འབྲེལ་མི་སྣ་རྣམས་ཀྱི་བཟའ་ཟླ་བཅས། མི་ཚོགས་ཧ་ཅང་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་རེད། གསོལ་སྟོན་གྱི་འདུ་འཛོམས་དེའི་སར་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་གྱིས། ཐའེ་ཝན་མཚོ་གླིང་རྒྱལ་ཁབ་འདིས་དཀའ་ངལ་མང་དག་ཅིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་མ་ཟད། གནོན་ཤུགས་ཡང་མང་པོ་ཞིག་ཡོང་གི་ཡོད་པ་སོགས་ལ་ངོས་ལེན་གནང་བ་དང་འབྲེལ། འོན་ཀྱང་། ང་ཚོར་ད་ལྟ་རིན་ཐང་ཅན་གྱི་ལམ་ལུགས་དང་ གནས་བབ་གང་ཡོད་པ་དེ་ལ་གཅོག་ཆ་གང་ཡང་བྱ་རྒྱུ་མེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ལྕམ་ཚའེ་ཨིང་ཝིན་གྱིས་རྒྱ་ནག་དང་ཐའེ་ཝན་མཚོ་འགྲམ་གཉིས་ཀྱི་འབྲེལ་བའི་སྐོར་གསུངས་པའི་སྐབས། ངས་སྣེ་ཁྲིད་པའི་ཐའེ་ཝན་གྱི་སྲིད་གཞུང་གི་ལངས་ཕྱོགས་ནི། ད་ལྟ་གནས་བབ་གང་ཡོད་པ་དེ་རང་ལ་རང་འཇགས་མུ་མཐུད་ནས་གནས་རྒྱུ་ཡིན་པ་ལྟར། འབྲེལ་ཡོད་རྒྱལ་ཁབ་ཚོས་ཀྱང་དེ་དེ་བཞིན་འགན་འཁུར་ལེན་དགོས་པ་ཡིན་ཞེས་གསུངས་ཡོད་པ་རེད། ཉེ་དུས་རེས་གཟའ་ཟླ་བའི་ཉིན་ནས་བཟུང་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་གྱི་འགན་འཁུར་བཞེས་མཁན་གྱིས། འདས་པའི་སྐབས་སུ་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་འབྲེལ་ལམ་བཟང་པོ་བྱུང་ཡོད་པ་ནང་ལྟར་མུ་མཐུད་ནས་རྒྱུན་འཁྱོངས་བྱ་རྒྱུའི་ཤུགས་སྣོན་རྒྱག་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་གྱི་ཕྱི་འབྲེལ་ལས་དོན་ཁང་གི་འགན་འཛིན་སྐུ་ཞབས་ཝུ་ཡིས། ཀོ་རི་ཡའི་ཕྱེད་གླིང་ནང་གི་གནས་སྟངས་སྐོར་གཏམ་བཤད་བྱས་པའི་སྐབས། འབྲེལ་ཡོད་རྒྱལ་ཁབ་ཁག་དང་ལས་དོན་མཉམ་ལས་བྱ་རྒྱུའི་གོ་སྐབས་འཚོལ་རྒྱུའི་ཐབས་ཤེས་བྱས་ཏེ། མངའ་ཁུལ་དེའི་ནང་ཞི་བདེ་བརྟན་ལྷིང་བསྐྲུན་ཐབས་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། སྐབས་དེའི་གསོལ་སྟོན་གྱི་འདུ་འཛོམས་སར་ཐའེ་ཝན་གྱི་ནང་ཡོད་པའི་ནི་ཀ་ར་གོ་ཝ་ཡི་གཞུང་ཚབ་ཆེན་མོ་སྐུ་ཞབས་ཝི་ལི་ཡམ་མེ་ནུ་ཨེལ་ཨེ་ལི་མན་གྱིས། ལོ་འདིའི་ནང་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཐའེ་ཝན་དང་མཛའ་མཐུན་ཡོང་རྒྱུའི་ལས་དོན་དར་སྤེལ་གཏོང་ཤུགས་ཆེ་རུ་བཏང་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཡང་རྒྱ་ནག་གི་ཐའེ་ཝན་འབྲེལ་མཐུད་ལས་ཁང་གིས། རྒྱ་ནག་དམར་ཤོག་ཚོགས་པས་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ལ་ཚད་བཀག་མེད་པར་བཟོ་ཐབས་བྱེད་ཀྱི་ཡོད་པར་བརྟེན། གལ་ཏེ་རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ལ་ཚད་བཀག་མེད་པར་བཟོ་རྒྱུའི་ཐག་གཅོད་བྱུང་བ་ཡིན་ན། དེས་ཐའེ་ཝན་ལ་ཤུགས་རྐྱེན་ག་རེ་ཐེབས་ས་ཡོད་མེད་གནས་འདྲི་བྱས་པའི་སྐབས། རྒྱ་ནག་གཞུང་གིས་ཐའེ་ཝན་དང་ཐའེ་ཝན་མཚོ་འགྲམ་གཉིས་ཞི་བའི་ཐོག་ནས་ཟླ་སྒྲིལ་བྱ་རྒྱུའི་ལངས་ཕྱོགས་ལ་འགྱུར་བ་གང་ཡང་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཉིན་དེ་རང་དུ་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཐང་ཧུའེ་དང་། སྲིད་འཛིན་ཟུར་པ་ཁྲེན་ཞུའེ་པེན་གཉིས་ཀྱིས་དུས་སང་ཕྱི་ལོ་2019ལོའི་ནང་། ཐའེ་ཝན་མང་ཚོགས་ཀྱི་བསམ་ཚུལ་བསྡུ་རྒྱུའི་ཆེད་དུ་མང་མོས་འོས་བསྡུ་ཞིག་བྱེད་དུ་འཇུག་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། འདི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་བྱང་ཀོ་རི་ཡར་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དམ་དྲག་གི་ཉེས་ཆད་བཏང་ཡོད་པ་དེ་ལ། ཡུལ་དེས་བརྩི་སྲུང་བྱེད་མིན་མཚོ་ཐོག་ཏུ་ལྟ་སྲུང་གང་མང་བྱེད་བཞིན་པ་ཡོད་ན་ཡང་། བྱང་ཀོ་རི་ཡས་རྒྱལ་ཁབ་མང་པོ་ཞིག་དང་གསང་བའི་ཐོག་ནས་ཚོང་འབྲེལ་བྱེད་བཞིན་པ་དང་། སྐྱེལ་འདྲེན་གྲུ་གཟིངས་ཀྱི་མིང་དང་བདག་དབང་སོགས་བརྗེ་པོ་རྒྱག་སྟེ་བཀག་སྐྱིལ་ནན་པོ་བྱ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས། རྗེ་གཞུང་བློ་བཟང་ཚུལ་ཁྲིམས་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་སྲིད་གཞུང་དང་ལྷོ་ཀོ་རི་ཡའི་རྒྱལ་ས་སོལ་སྲིད་གཞུང་གཉིས་ཀྱིས་མཉམ་རུབ་ཐོག་ནས་བྱང་ཀོ་རི་ཡར་རྒྱལ་སྤྱིའི་སྤྱི་ཚོགས་ནས་ཚད་མཐོ་བོའི་དཔལ་འབྱོར་བཀག་སྐྱིལ་བྱས་ཏེ། བྱང་ཀོ་རི་ཡའི་རྡུལ་ཕྲན་འཛུགས་སྐྲུན་གྱི་ལས་གཞི་ནུས་མེད་གཏོང་རྒྱུའི་ཆེད་དུ་ཡིན་ན་ཡང་། ཉེ་ཆར་གྲུ་གཟིངས་གཉིས་ཀྱི་དོན་རྐྱེན་བྱུང་བ་དེ་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོན་ཨུན་གྱིས་དཔལ་འབྱོར་བཀག་སྐྱིལ་དེར་ཐབས་ཇུས་སྣ་ཚོགས་ཀྱི་ཐོག་ནས་གཡོལ་ཐབས་བྱ་གི་ཡོད་པ་ཤེས་ཚོར་བྱུང་ཡོད་པ་རེད། གྲུ་གཟིངས་དེ་གཉིས་ཀྱི་མིང་དང་སྦྱིན་བདག་སུ་ཡིན་མིན་མིང་བསྒྱུར་ཐེངས་འགའ་ཤས་བརྗེ་པོ་བརྒྱབ་སྟེ། མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་བཀག་སྐྱིལ་ཉེས་ཆད་བཏང་བ་དེ་ལས་ཐར་པ་བྱུང་ཡོད་པ་རེད། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་སྲིད་གཞུང་གིས་བྱང་ཀོ་རི་ཡར་དཔལ་འབྱོར་བཀག་སྐྱིལ་གྱི་དམ་དྲག་བྱེད་ཤུགས་ཆེ་རུ་གཏོང་རྒྱུ་དང་། མཐུན་ཕྱོགས་རྒྱལ་ཁབ་ལྷོ་ཀོ་རི་ཡ་ནས་དགུན་ཁའི་ཨོ་ལིམ་པིག་གི་རྩེད་འགྲན་སྐབས་བྱང་ཀོ་རི་ཡ་དང་མཉམ་དུ་ཞི་བའི་རྣམ་འགྱུར་བསྟན་མིན་ལ་མ་ལྟོས་པར། སྲིད་འཛིན་ཁྲམ་གྱི་སྲིད་གཞུང་ནས་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོའི་ནང་སྔ་ལོ་ཟླ་བ་དགུའི་ནང་བྱང་ཀོ་རི་ཡས་ཨ་སྒོར་ས་ཡ་200ལྷག་གི་ཚོང་ཟོག་གི་ཁེ་འབབ་བཟོས་ཡོད་པ་རེད་ཅེས་སྙན་ཐོའི་ནང་འཁོད་པ་ཞིག་ལས་བྱེད་མིང་འབོད་བྱ་འདོད་མེད་པ་ཞིག་གིས་གསར་འགོད་པར་བཤད་ཡོད་པ་རེད། སྙན་ཐོ་དེའི་ནང་དཔྱད་ཞིབ་པ་མཁས་དབང་ཚོས་བྱང་ཀོ་རི་ཡ་ནས་རྡོ་སོལ་ཨུ་རུ་སུ་དང་རྒྱ་ནག་ལྷོ་ཀོ་རི་ཡ། ཝི་ཐི་ནམ་བཅས་ཀྱི་གྲུ་ཁར་བསྐྱལ་ཡོད་པ་དང་། རྡོ་སོལ་གྱི་འབྱུང་ཁུངས་གང་ནས་ཡིན་མིན་ཐོ་གཞུང་ནང་གང་ཡང་འཁོད་མེད་པ་རེད། བྱང་ཀོ་རི་ཡ་ནས་ཕྱིར་ཚོང་དང་ནང་འདྲེན་ཚོང་ཟོག་མང་ཆེ་བ་གླིང་ཆེན་ཨ་ཧྥེ་རི་ཀ་དང་ཀེ་རི་བི་ཡན་གླིང་ཕྲན། ཧོང་ཀོང་བཅས་ཀྱི་གྲུ་གཟིངས་ཡིན་པ་དང་། གྲུ་གཟིངས་དེ་དག་གི་མིང་དང་བདག་དབང་སུ་ཡིན་བརྗེ་པོ་བརྒྱབ་ནས་ཡིག་ཆ་རྫུན་བཟོ་བྱས་ཡོད་སྟབས། ལམ་སེང་ཤེས་རྟོགས་ཐུབ་རྒྱུ་ཁག་པོ་ཞིག་ཡིན་པ་རེད། དཔེར་ན། གྲུ་གཟིངས་ཇིང་ཏན་ཞེས་པ་ཨ་རིའི་མཚོ་དམག་ལྟ་སྲུང་གིས་སྤྱི་ལོ་2016སྤྱི་ཟླ་3པའི་ནང་དམ་དྲག་བྱས་པ་དེ། རྗེས་སུ་ཟླ་བ་འགའ་ཤས་ནང་ཤན་ཟླ་8ཞེས་པར་མིང་བསྒྱུར་བྱས་པ་དང་། གྲུ་དེ་བཞིན་སྤྱི་ཟླ་11ནང་སླར་ཡང་ཧང་ཡུའུ་ གཅིག་ཞེས་པར་མིང་བསྒྱུར་བྱས་ཡོད་པ་རེད་ཅེས་ལོས་ཨན་ཇེ་ལིས་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཞིབ་འཇུག་པ་ཀ་རོན་ཞེས་པ་དེས་ཐེར་འདོན་བྱས་ཡོད། དེ་བཞིན་གྲུ་གཟིངས་ཇིན་ཏའེ་བདུན་དེ་ཨ་རིའི་ཕྱོགས་ནས་སྤྱི་ལོ་2016ཟླ་བ་3པའི་ནང་བཀག་སྡོམ་བྱས་པ་དེ་མིང་བསྒྱུར་བྱས་ནས་ཤེང་ཏཱ་དྲུག་དང་། ཡང་ཟླ་བ་གཉིས་པའི་རྗེས་སུ་གྲུ་དེ་བོ་ཐུ་ཝིན་བདུན་ཞེས་པར་མིང་བསྒྱུར་བྱས་ཡོད་པ་རེད། འདི་ལོའི་སྤྱི་ཟླ་དང་པོའི་ནང་བོ་ཐུ་ཝིན་ཞེས་པའི་གྲུ་དེ་རྒྱ་ནག་གི་ལན་ཡུང་གང་ཞེས་པའི་གྲུ་ཁར་བསྐྱོད་ཡོད་པ་དང་། ཧུང་ཡུའུ་གཅིག་དེ་བཞིན་རྒྱ་ནག་གི་ཉིང་པོ་ཀྲུའུ་ཤན་གྱི་གྲུ་ཁར་བསྐྱོད་ཡོད་པ་རེད་འདུག་རྒྱ་ནག་གི་ཕྱོགས་ནས་བྱང་ཀོ་རི་ཡའི་ཐོག་དཔལ་འབྱོར་གྱི་བཀག་སྐྱིལ་བྱེད་ཤུགས་ཆེ་རུ་བཏང་ཡོད་ན་ཡང་། ད་དུང་རྒྱ་ནག་ནི་བྱང་ཀོ་རི་ཡའི་དཔལ་འབྱོར་གྱི་སྲོག་རྩ་ལྟ་བུའི་ཡོང་ཁུངས་དང་དངོས་ཟོག་ཚད་མཐོའི་ཐོན་སྐྱེད་དང་དངུལ་སོགས་ཀྱི་ཡོང་ཁུངས་ཤིག་ཡིན་པ་རེད། གོང་གསལ་གྲུ་གཟིངས་གཉིས་ཀྱི་གནས་ཚུལ་དེ་ནས་བཟུང་ཉི་ཧོང་གིས་ཀྱང་ཤར་རྒྱ་ནག་རྒྱ་མཚོའི་ནང་ལྟ་སྲུང་བྱེད་ཤུགས་མང་དུ་ཕྱིན་ཡོད་པ་དང་། དེའི་ཐོག་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ནས་ཀྱང་ལྟ་སྲུང་མང་ཙམ་བྱེད་དགོས་པའི་སྐུལ་མ་བྱས་ཡོད་པ་རེད། དེ་བཞིན་ཨོ་སི་ཀྲོ་ལི་ཡ་ནས་ཀྱང་ཁོང་ཚོའི་ལྟ་སྲུང་གྲུ་གཟིངས་མཉམ་ཞུགས་བྱ་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་དང་། ཨ་རིའི་ཕྱོགས་ནས་ཀྱང་མཚོ་ཁའི་ལྟ་སྲུང་གྲུ་གཟིངས་ཕྱོགས་དེར་མང་དུ་གཏོང་རྒྱུ་ཡིན་པ་བཅས་གསུངས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། ད་ད་ལྟ་རྡོ་རྗེ་ཐོགས་མེད་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། བདེ་འཇགས་ཀྱི་རྐྱེན་ཨོ་སི་ཀྲི་ལི་ཡ་གཞུང་གི་ལྷན་ཁང་ཚོས་ཀྱིས་རྒྱ་ནག་གི་ལས་བཟོའི་ཁ་པར་གཉིས་ཁ་ལས་བཟོ་བ་བེད་སྤྱོད་བཟོ་ཚོང་འགོག་རྒྱུའི་ཐག་བཅད་འགི། ཨོ་སི་ཀྲི་ལི་ཡ་གི་སྲུང་སྐྱོབ་ལྷན་ཁང་གིས་ཧུ་ཝེ་བཟོ་ཚོང་ཁང་གི་ཁ་པར་བེད་སྤྱོད་བཟོ་ཚོང་འགོག་ཡོད། ZTE ལག་ཁྱེར་ཁ་པར་ཚོས་ག་ལེ་ག་ལེ་བེད་སྤྱོད་བཟོ་ཚོང་འགོག་རྒྱུ་ཡིན་པ་དེ་བདེན་པ་རེད་ཟེར་གི། དེ་ཡང་སྲུང་སྐྱོབ་ལྷན་ཁང་གི་མགྲིན་ཚབ་པ་གིས་སྲུང་སྐྱོབ་ལྷན་ཁང་ལ་ZTE ལག་ཁྱེར་ཁ་པར་ལོ་མང་ལ་ལ་རེ་ཡོད་པ་མང་པོ་ཡོད། དེ་ཚོས་གསང་བ་མི་དགོས་པ་གི་ཁ་པར་དང་ཡིག་འཕྲིན་གཏོང་བྱེད་བེད་སྤྱོད་བཟོ་བཞིན་ཡོད། དེ་ཚོས་ཕན་པ་མེད་པ་རེད་པ་དང་། གསང་བ་དང་མི་འབྲེལ་བའི་ཁ་ཆད་དང་ཡིག་འཕྲིན་གཏོང་བྱེད་ལག་ཁྱེར་ཁ་པར་ཁག་ཁག་ཏུ་བརྗེ་ལེན་རྒྱབ་རྒྱུ་ཡིན་ཟེར་གི། ཨོ་སི་ཀྲི་ལི་ཡ་གཞུང་གིས་ཁ་པར་དེ་ཉིད་བེད་སྤྱོད་བཟོས་ནས་ཉེན་ཁ་ཡོད་མེད་ཞིབ་འཇུག་ཐེངས་མ་གཅིག་བཟོ་ཚར་ཟིག་རེད། དེ་དུས་ཉེན་ཁ་མེད་པར་ངོས་འཛིན་བཟོས་ཡོད་རེད། ཡིན་ནའི་ཉེ་དུས་ཨ་མི་རི་ཀ་གི་གསང་བ་སྡེ་ཚན་CIAཡང་ན་དབུས་གསང་བ་ལས་ཁུངས་FBIདབུས་ཞིབ་དཔྱོད་ཁང་དང་རྒྱལ་ཡོངས་བདེ་འཇགས་ལས་ཁུངས་བཅས་ལྷན་ཁང་དྲུག་གིས་ཉེན་བརྡ་བཏང་བ་རེད། ཉེ་དུས་ཨོ་སི་ཀྲི་ལི་ཡ་གི་སྲིད་བློན་མཱལ་ཀོམ་ཊརན་བུལ་ཨ་མི་རི་ཀ་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་དུས་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་འཇགས་ལས་ཁུངས་དང་རྒྱལ་ནང་བདེ་འཇགས་འགན་སྲུང་ལས་ཁུངས་གཉིས་ཀྱིས་ཧུ་ཝེ་བཟོ་ཚོང་ཁང་གི་ཁ་པར་གྱི་མ་ལག་ཡོ་ཆས་མཁོ་སྤྲོད་བཟོ་ཐབས་བཟོ་བཞིན་ཡོད་པ་ལ་སྒྲ་རྡོག་རྒྱས་རྒྱུ་སྙན་སེང་ཡོད་རེད། རེས་གཟའ་ཟླ་བ་ཉིན་མོ་ཨོ་སི་ཀྲི་ལི་ཡ་གི་གཞུང་གི་ས་གནས་ནང་སྲིད་ལས་ཁུངས་ཁག་ལ་ཧུ་ཝེ་ལ་ཨོ་སི་ཀྲི་ལི་ཡ་གི་ལས་འཆར་ནང་མ་རྩ་བཙུགས་མ་བྱས་སྔོན་ལ་ཞིབ་འཇུག་རྒྱས་པ་བགྱིད་རྒྱུའི་བཀའ་བཏང་ཡོད་པ་གསལ་བསྒྲགས་ཟིན་གི། ཕྱི་ལོ་2012ལོ་ལ་ཨོ་སི་ཀྲི་ལི་ཡ་གི་བདེ་འཇགས་གསང་བ་སྒྲིག་འཛུགས་ཀྱིས་ཧུ་ཝེ་ལ་རྒྱལ་ཡོངས་རླུང་འཕྲིན་མ་ལག་གི་འཛུགས་སྐྲུན་གན་རྒྱ་དགོས་མཁོའི་གྲས་ལ་མ་འགོད་ཟིག་རེད། འགོད་དེ་དྲ་རྒྱ་གི་བདེ་འཇགས་སྐོར་བློ་འཚབ་རྒྱས་པ་དེ་གི་ཡིན་པ་བཤད་ཡོད་རེད། དེ་འདི་ནང་འཛམ་གླིང་གི་ལག་ཁྱེར་ཁ་པར་བཟོ་ཚོང་ཁང་ཁག་གི་ཚོགས་འདུ་ཚོགས་ས་ལ་ཧུ་ཝེ་གི་བཟོ་ཚོང་ཁང་གི་འགན་འཛིན་ཁེན་ཧུ་གིས་ཨོ་སི་ཀྲི་ལི་ཡ་དང་ཨ་མི་རི་ཀ་གཉིས་ཀྱིས་བློ་འཚབ་བཟོ་བཞིན་ཡོད་པ་དེ་ལ་གཞི་ཡོད་མ་རེད་ཟེར་གི། ཧུ་ཝེ་བཟོ་ཚོང་ཁང་གི་སྡེ་ཚན་ཁག་ཁག་ཅིག་གི་འགན་འཛིན་རི་ཅར་ཡུ་གིས་ང་ཚོ་གི་གསར་གཏོད་ནུས་པ་དང་ལག་རྩལ་ལ་འགྲན་བསྡུར་མི་ཐུབ་མཁན་བཟོ་ཚོང་ཁང་ཁག་ཅིག་གིས་ཆབ་སྲིད་རྩེད་མོ་རྩེ་བ་ཨ་མི་རི་ཀ་གི་ཁྲོམ་ར་ནས་ང་ཚོ་ཕུད་ཡོད་ཚུལ་ལྟ་བཞིན་ཡོད་རེད། ང་ཚོ་གི་བཟོ་ཚོང་ཁང་འདི་གཞུང་དང་རྒྱལ་ཁབ་སུ་གཅིག་ཏུ་བརྟེན་མི་དགོས་མཁན་རང་དབང་ཅན་གྱི་བཟོ་ཚོང་ཁང་ཅིག་ཡིན། སྲིད་དོན་ནང་ཐེ་གཏོགས་བཟོ་བཞིན་མེད་ཟེར་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བྱང་ཀོ་རི་ཡ་དང་འབྲེལ་བའི་ལས་དོན་གྱི་འཐབ་ཇུས་འགན་འཛིན་ཇོ་སེབ་ཡུན། བདུན་ཕྲག་འདི་རྫོགས་མཚམས་སུ་རྒན་ཡོལ་ལ་ཕེབས་རྒྱུ་དང་། གཟའ་མིག་དམར་ཉིན་ལོ་60་ར་སོན་ཙམ་ཡིན་པ་ཡུན་གྱིས་CNN་བརྙན་འཕྲིན་ཁང་ལ་རང་ངོས་ནས་རྒན་ཡོལ་དུ་འགྲོ་རྒྱུའི་ཐག་གཅོད་བྱས་ཏེ། ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་ལ་ཞུས་པས། ཁོང་གིས་བློ་ཕམ་གྱི་ཐོག་ནས་ཆོག་མཆན་གནང་བྱུང་ཞེས་བརྗོད་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བློ་བཟང་བསྟན་པ་ལགས་ནས་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཧེ་ཐར་ནོ་ཝར་གྱིས་གཞུང་འབྲེལ་གྱི་གསལ་བསྒྲགས་ནང་། ཇོ་སེབ་རྒན་ཡོལ་དུ་ཕེབས་རྒྱུར་བློ་ཕམ་ཡོད་ཀྱང་། བྱང་ཀོ་རི་ཡ་ལ་གནོན་ཤུགས་གང་ཡོང་ཐོག་ཀོ་རི་ཡ་ཕྱེད་གླིང་ཁུལ་དུ་རྡུལ་ཕྲན་མེད་པར་འགྱུར་རྒྱུར་བློས་འཁེལ་ངེས་ཀྱི་ཁས་མ་ལེན་པར་གནོན་ཤུགས་མུ་མཐུད་འདོན་རྒྱུ་གསུངས་ཡོད་པ་རེད། ཇོ་སེབ་ཡང་གློ་བུར་དུ་ཐོན་རྒྱུར་དྲི་བ་མང་བ་དང་། ལོ་མང་པོའི་རྗེས་ལྷོ་ཀོ་རི་ཡས་བྱང་ཀོ་རི་ཡ་ལ་གྲོས་བསྡུར་བྱེད་འགོ་ཚུགས་པ་དང་། སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་ཐོག་སྲིད་ཇུས་འཛིན་སྟངས་ངེས་གཏན་མེད་པར་འགྱུར་མིན་སོགས་ལ་དྲི་བ་དང་། ཉམས་མྱོང་ཅན་གྱི་ཕྱི་འབྲེལ་མི་སྣ་ཡོངས་ཀྱིས་བྱང་ཀོ་རི་ཡར་གྲོས་བསྡུར་ནན་པོ་གནང་མཁན་ཞིག་ལ་ངོས་འཛིན་པ་ཡིན་རེད། ཝུ་ཌོ་ཝིལ་སོན་རྒྱལ་སྤྱིའི་སློབ་གཉེར་ཁང་གི་ཨེ་ཤི་ཡའི་ལས་འཆར་འགན་འཛིན་པ་ཨེ་བྷ་ར་ཧིམ་ཌེན་མཱག་གིས། ངའི་བསམ་བློར་ཛ་དྲག་པའི་སྐབས་གཞུང་ལ་གྱོང་གུན་གང་ཆེ་བྱུང་བ་གསུངས་པ་དང་། ཨོ་བྷ་མ་ཆབ་སྲིད་འཛིན་སྐྱོང་སྐབས་དམག་སྤྱི་ཁང་གི་ཤར་ཨེ་ཤི་ཡ་ཁུལ་གྱི་དྲུང་གཞོན་གནང་བའི་རིང་། ཡང་དང་ལས་ཀ་རྣམས་ཀྱི་མཉམ་མྱོང་བ་མ་ཟད། གྲོས་བསྡུར་ནང་ཕྱི་འབྲེལ་གཏིང་ཟབ་པོ་གནང་མཁན་རེད་ལ། ངའི་བསམ་བློར་ད་ནས་ཨ་མི་རི་ཀའི་གཞུང་ནང་ཁོང་གི་སྐད་གྲགས་མེད་པར་གྱུར་བར་བློ་ཕམ་ཆེ་བ་གསུངས་པ་རེད། ཡང་གི་རྒན་ཡོལ་སྐོར་མི་མང་པོ་ཧང་སང་བ་དང་། ཟླ་བ་འདིའི་འགོ་སྟོད་དུ། ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་ཀར་བྱང་ཀོ་རི་ཡའི་གནད་དོན་སྐོར་བཀའ་མོལ་གནང་བར་ཕེབས་པའི་སྐབས། ཐོ་ཀྱོ་གྲོང་ཁྱེར་དུ་ཁོང་གིས་རྒྱུན་ལྡན་དང་མི་འདྲ་བའི་གསར་འགོད་འདུ་འཛོམས་ཤིག་གི་སར། ཨ་མི་རི་ཀས་དམག་མི་བེད་སྤྱོད་རྒྱུ་འདེམས་ཀར་ཐག་ཉེ་པོ་མེད་ཀྱང་། དེ་སྐོར་མདུན་ལྕོག་འགའ་ཡོད་བཞིན་པ་མ་ཟད། ང་ཚོའི་ཐབས་ཇུས་ནི་གནོན་ཤུགས་དང་འབྲེལ་བའི་ཞི་བའི་གྲོས་བསྡུར་བྱེད་རྒྱུ་སྒོ་ཕྱེ་མུས་དང་། ཚང་མས་ཕྱི་འབྲེལ་བརྒྱུད་ལས་ཀ་བྱེད་དགོས་འདོད་ཡོད་པ་གསུངས་ཡོད་པ་རེད། ལྷོ་ཀོ་རི་ཡ་ནང་རྒྱལ་སྤྱིའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་སྐབས་ཀྱི་བྱང་ཀོ་རི་ཡའི་གནད་ཡོད་འཐུས་མིས་ལྷོ་ཀོ་རི་ཡའི་མི་སྣར་ཨ་མི་རི་ཀ་དང་གྲོས་བསྡུར་བྱེད་རྒྱུར་འདོད་པ་ཡོད་ལུགས་བཤད་པ་ཡིན་ཞིང་། ཨ་མི་རི་ཀས་བརྗོད་གསལ། གྲོས་བསྡུར་བྱེད་འདོད་ཡོད་ཀྱང་། ཕོང་ཡང་ནས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་སྔར་བཞིན་ཤུགས་སྣོན་རྒྱག་རྒྱུ་དང་། ཕྱི་ལོ་2016་ལོའི་ཟླ་བ་10་པའི་ནང་ཨོ་བྷ་མ་ཆབ་སྲིད་འཛིན་སྐྱོང་ཁང་ནས་ཡང་ལ་དམིགས་བསལ་བྱང་ཀོ་རི་ཡའི་ལས་དོན་འགན་འཁྲི་བ་བསྐོས་པ་བཞིན། ཨ་མི་རི་ཀའི་ཐབས་ཇུས་ལྟར། ཕྱོགས་གཉིས་བར་ཚད་ལྡན་གྱི་འབྲེལ་བ་མུ་མཐུད་ཐུབ་ཀྱང་། ཕྱི་ལོ་2017་ལོར་བྱང་ཀོ་རི་ཡས་ཐག་རིང་དུ་འགྲོ་བའི་མེ་ཤུགས་འཕུར་མདེལ་ཚོད་ལྟ་དང་། ཨ་མི་རི་ཀའི་ས་ཆར་སྙོབ་རྒྱུ་བཤད་པའི་སྐབས། ཝ་ཤིང་ཏོན་གྱིས་ཁིམ་ཇོང་ཨུན་གྱི་གཞུང་ལ་དཔལ་འབྱོར་དམ་དྲག་ཆེ་རུ་བཏང་བ་ཡིན་པ་རེད། ཡང་གིས་བྱང་ཀོ་རི་ཡའི་ནང་ལོ་གཅིག་ལྷག་འཛིན་བཟུང་བྱས་པའི་ཨ་མི་རི་ཀའི་མཐོ་རིམ་སློབ་ཕྲུག་ཨོ་ཏོ་ཝེན་བར་གློད་རྒྱུར་ཐག་གཅོད་འདོན་མཁན་གཙོ་བོ་ཡིན་པ་མ་ཟད། སྔ་ལོའི་ཟླ་བ་དྲུག་པར་ཁོང་དང་སྨན་བཅོས་རུ་ཁག་ཞིག་བྱང་ཀོ་རི་ཡ་ནས་ཝེན་བར་ལེན་པར་བསྐྱོད་དེ། ཀླད་པར་སྐྱོན་གང་ཆེ་བྱུང་བའི་རྗེས། ཨ་མི་རི་ཀར་འབྱོར་ཏེ་ཉི་མ་ཁ་ཤས་ཀྱི་རྗེས་ཚེ་མ་ཟིན་པ་ཡིན་པ་རེད། ཕྱི་སྲིད་ལས་ཁུངས་ཀྱིས་གནད་ཆེ་བའི་ཕྱི་འབྲེལ་མི་སྣ་མེད་པའི་ཁར། ཟིང་ཆ་ཆེ་བའི་བྱང་ཀོ་རི་ཡའི་ལས་འགན་འཁུར་མཁན་གྱི་གོ་གནས་གསར་གཏོང་དང་། གྲོས་ཚོགས་གོང་མས་སུ་སན་ཐོ་རུན་ལ་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་ཕྱི་འབྲེལ་འགན་འཛིན་པ་བསྐོས་མེད་ཀྱང་། ཕྱི་ལོ་2017་ལོ་ནས་ངོ་ཚབ་པའི་ལས་འགན་ཡོད་མུས་དང་། སྤྱི་ཟླ་དང་པོའི་ནང་མི་འགྲོར་གཞུང་འབྲེལ་གྱི་མིང་འབོད་བྱས་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་ཕྱི་འབྲེལ་བརྒྱུད་ཞི་བའི་ངང་ནས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་རྙོག་དྲ་སེལ་འཆར་ཡོད་མེད་གསལ་པོ་མེད་པ་དང་། གཟའ་པ་སངས་ཉིན་གསར་འགོད་འདུ་འཛོམས་ཤིག་ལ་གལ་ཏེ་ང་ཚོས་གྲོས་མཐུན་བྱུང་ཐུབ་པ་ཡིན་ན་དགའ་ཡ་དང་། མ་བྱུང་ན་གང་ལྟར་ཐབས་ཇུས་ཤིག་ཡོང་དགོས་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་2་པའི་ཚེས་24་གི་ཉིན་ནི་ཨེ་སི་ཐོ་ནི་ཡ་སྤྱི་མཐུན་རྒྱལ་ཁབ་ཚུགས་ནས་ལོ་100་ཐམ་པ་འཁོར་བའི་དུས་ཆེན་ཡིན། ཨེ་སི་ཐོ་ནི་ཡ་རང་བཙན་གསལ་བསྒྲགས་སམ་ཨེ་སི་ཐོ་ནི་ཡ་མི་མང་ལ་བསྒྲགས་གཏམ་ཞེས་པ་དེ་ནི་ཨེ་སི་ཐོ་ནི་ཡ་གི་མངའ་སྡེ་རིམ་པའི་རྒྱས་འཛོམས་ཚོགས་ཆེན་གྱི་སྟེང་དུ་རྒན་རབས་པ་རྣམས་ཀྱིས་འདེམས་འཛུགས་བྱས་པའི་ཉེན་སྐྱོབ་སྒྲིག་འཛུགས་ཀྱི་ཟིན་ཐོར་བཀོད་པ་ཞིག་ཡིན། ཐོག་མའི་དམིགས་ཡུལ་ནི་ཕྱི་ལོ་1918་ལོའི་ཟླ་བ་2་པའི་ཚེས་21་གི་ཉིན་གསལ་བསྒྲགས་བྱ་འཆར་བྱས་ཀྱང་། ཟླ་བ་2་པའི་ཚེས་23་ཉིན་གྱི་དགོང་མོ་བར་ཕྱིར་འགྱངས་བྱེད་དགོས་བྱུང་ཞིང་། ཉིན་ལྟར་བསྒྲགས་གཏམ་དེ་པར་འདེབས་དང་འགྲེམས་སྤེལ་བྱས་པར་མ་ཟད། ཕ་རོ་གི་ནང་དུ་སྐད་ཆེན་པོས་སྒྲོག་སྤེལ་བྱས་པ་རེད། ཕྱི་ཉིན་ཏེ་ཕྱི་ཟླ་2་པའི་ཚེས་24་གི་ཉིན་བསྒྲགས་གཏམ་དེ་ནི་རྒྱལ་ས་ཐ་ལིན་དང་ས་ཁུལ་གཞན་དག་ཏུ་ཡང་པར་འདེབས་དང་འགྲེམས་སྤེལ་བྱས་ཡོད། ལོ་འདིར་ཨེ་སི་ཐོ་ནི་ཡ་ནང་དུ་བཅའ་བཞུགས་ཨ་རིའི་གཞུང་ཚབ་ཆེན་མོ་ཇེམ་སི་ཌི་མེལ་ཇོ་ཇུ་ནིར་ཡིས་ཨེ་སི་ཐོ་ནི་ཡ་ལ་ཕུལ་བའི་རྟེན་འབྲེལ་ཞུ་ཚིག་གི་ནང་དུ། ལོ་100་ཐམ་པའི་སྔོན་ལ་རང་བཙན་དང་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཅིག་གསལ་བསྒྲགས་བྱས་པ་དེ་ནི་ད་ལྟར་ཚོར་ན་ཡང་ཁ་འབྲལ་ཐབས་མེད་པའི་ཐོབ་ཐང་ལྡོག་ཏུ་མེད་པ་ཞིག་ཡིན་པ་དང་གཅིག་མཚུངས་རེད་ཅེས་བཀོད་འདུག་གཞུང་ཚབ་ཆེན་མོ་ཁོང་གིས། ཆོས་ལུགས་དང་མི་རིགས། ཆབ་སྲིད་ཀྱི་ལྟ་བ་ལ་མ་ལྟོས་པར་ཁྲིམས་ལུགས་ཀྱི་འོག་ཏུ་དབྱེར་མེད་དུ་སྲུང་སྐྱོབ་བྱེད་པ། སྤྱི་འབངས་ཀྱི་རང་དབང་ཡོད་ཚད་དེ་བསམ་ཚུལ་སྟོན་པའི་རང་དབང་དང་ཆོས་ལུགས། འདུ་འཛོམས། ཚོགས་སྒྲིག་ལས་མཚམས་འཇོག་པའི་ངོ་རྒོལ་རང་དབང་ལ་བརྩི་འཇོག་མི་སྒེར་བ་དང་ཁང་ཁྱིམ་གང་རུང་ལ་བཙན་བཤེར་བྱེད་མི་ཆོག་པ་ཡིན་ཞེས་དང་། ཨ་རི་དང་ཨེ་སི་ཐོ་ནི་ཡ་གཉིས་ནི་གཅིག་ཏུ་སྦྲེལ་ཡོད་ལ། དེ་ནི་ང་ཚོ་ཐུན་མོང་གི་དམ་བཅའ་དང་དམངས་གཙོ་རང་དབང་གིས་སྦྲེལ་ཡོད། ང་ཚོ་བྲག་རི་བཞིན་དུ་བརྟན་པའི་མནའ་འབྲེལ་དང་། ཨེ་ཊ་ལན་ཊིག་གི་ནུབ་རྒྱ་མཚོ་ཆེན་མོ་བརྒལ་བའི་དཔལ་འབྱོར་འབྲེལ་ལམ། དེ་མ་ཡིན་པའི་རྒྱལ་ཁབ་གཉིས་མི་མང་བར་གྱི་འབྲེལ་ལམ་མང་པོས་གཅིག་ཏུ་སྦྲེལ་ཡོད་ཟེར། ང་རང་གཞུང་ཚབ་ཆེན་མོ་ཡིན་པའི་འདས་པའི་ལོ་གསུམ་ཙམ་གྱི་རིང་། ང་ནི་མཛེས་སྡུག་ལྡན་པའི་ཡུལ་ལུང་འདིའི་གྲོང་དང་གྲོང་གསེབ་མང་པོར་ཕྱིན་པ་ཡིན། ང་ནི་རྒྱལ་ཁབ་ཀྱི་དབུ་ཁྲིད་དང་མཇལ་འཕྲད་བྱེད་པའི་གོ་སྐབས་བྱུང་བ་དང་། ཚན་རིག་ལག་རྩལ་ལ་བརྟེན་ནས་གསར་གཏོད་བྱེད་པའི་སྙིང་སྟོབས་ལ་རྗེས་སུ་ཡི་རང་སྐྱེས། ཁྱེད་ཚོ་གཞོན་སྐྱེས་རྣམས་ཀྱི་སྙིང་རུས་དང་མདུན་ལམ་ལ་ཡིད་ཆེས་བརྟན་པོ་བྱུང་ཞེས་བཀོད་ཡོད། གཞུང་ཚབ་ཆེན་མོ་ཁོང་གིས་དེ་བཞིན་དུ་ལོ་100་ཐམ་པ་འཁོར་བའི་དུས་དྲན་འདིར་ང་དང་ཨ་རིའི་གཞུང་ཚབ་ཁང་གི་ལས་རོགས་གྲོགས་པོ་ཚང་མ་མཉམ་རུབ་སྒོས། ང་ཚོའི་མཉམ་ལས་ལ་སྙིང་ནས་གུས་འདུད་དང་། ལོ་100་ཐམ་པ་འཁོར་བའི་དུས་དྲན་འདིར་སྙིང་ཐག་པ་ནས་རྟེན་འབྲེལ་ཞུ། ཨེ་སི་ཐོ་ནི་ཡ་གི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་ཞེས་བཀོད་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC200-237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ད་ལྟ་ཀུན་བཟང་སྒྲོལ་མ་ལགས་ནས་དེ་རིང་གི་གསར་འགྱུར་ཁག་གི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌའི་གཞི་རིམ་སློབ་གྲྭ་ཆེ་བ་ཞིག་ལ་ཨ་རིའི་ལོ་རྒྱུས་ཀྱི་ནང་མེ་མདའི་གཏོར་རྒོལ་བཏང་བའི་ནང་ནས་ཉེན་ཚབས་ཆེ་ཤོས་གྲས་ཀྱི་གནས་ཚུལ་ཞིག་བྱུང་བར་བརྟེན། མ་འོངས་པར་གནས་ཚུལ་དེ་རིགས་མི་ཡོང་སྔོན་འགོག་བྱ་ཐབས་སུ། དབུས་གཞུང་དང་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཕན་ཚུན་བགྲོ་གླེང་མུ་མཐུད་ནས་གནང་བའི་སྐབས་འདིར། མེ་མདའི་གཏོར་རྒོལ་གྱི་ནང་སྲོག་སྐྱོན་མ་བྱུང་བར་གསོན་པོར་གནས་པའི་སློབ་ཕྲུག་རྣམས་ཁ་ས་རེས་གཟའ་ལྷག་པའི་ཉིན་སློབ་གྲྭར་བསྐྱར་དུ་ཕྱིར་ལོག་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཡང་པ་ཀི་སི་ཐན་གྱི་ལྷོ་ནུབ་གྲོང་ཁྱེར་ཁ་ཏའི་ཉེ་འགྲམ་དུ་རང་ལུས་ལ་འབར་རྫས་བཏགས་ཏེ་རང་སྲོག་རང་གཅོད་པ་ཞིག་གིས་གཏོར་རྒོལ་བཏང་སྟེ་ཉུང་མཐར་དམག་མི་བཞི་ལ་སྲོག་སྐྱོན་དང་བརྒྱད་ལ་རྨས་སྐྱོན་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཁ་ས་རེས་གཟའ་ལྷག་པའི་དགོང་དྲོ་ཡུལ་དེའི་ཞིང་ཆེན་བ་ལུ་ཅི་སི་ཐན་གྱི་རྒྱལ་ས་ནས་ཀི་ལོ་མི་ཊར་20་ཙམ་གྱི་རྒྱང་ཐག་ཏུ་གནས་པའི་བདེ་འཇགས་དམག་མིའི་རྟེན་གཞི་ཞིག་ལ་གོང་ཞུས་རང་སྲོག་རང་གཅོད་པའི་གཏོར་རྒོལ་དེ་བཏང་བ་ཞིག་ཡིན་ལུགས་པ་ཀི་སི་ཐན་གྱི་གཞུང་འབྲེལ་མི་སྣ་ཚོས་འགྲེལ་བརྗོད་བྱས་ཡོད་པ་རེད། གལ་ཏེ་ཨབ་གྷ་ནི་སི་ཐན་ནང་ཡོད་པའི་ཏཱ་ལི་བན་ཤོག་ཁག་གིས་ཞི་བའི་གྲོས་མོལ་གྱི་ནང་མཉམ་ཞུགས་བྱས་པ་དང་། དེ་བཞིན་དྲག་ཟིང་གི་བྱ་སྤྱོད་རྣམས་དོར་བ་ཡིན་ན། ཆ་རྐྱེན་སོགས་གང་ཡང་མ་བཞག་པའི་ཐོག་ནས་ཏཱ་ལི་བན་དང་གྲོས་མོལ་བྱ་རྒྱུ་ཡིན་པ་དང་། ཁོང་ཚོ་ཁྲིམས་མཐུན་གྱི་ཆབ་སྲིད་ཚོགས་པ་ཞིག་ལ་ངོས་འཛིན་བྱ་རྒྱུ། དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་ཉེས་ཆད་ཀྱི་ཐོ་གཞུང་ཁོངས་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤ་རབ་གྷ་ནི་ཡིས་བརྗོད་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་སྐད་གྲགས་ཡོད་པའི་རྒྱ་གར་གྱི་བོ་ལི་ཝུཌ་གློག་བརྙན་འཁྲབ་སྟོན་པ་ཤྲི་དེ་བི་དུ་བྷའི་ཡུལ་དུ་གློ་བུར་དུ་འདས་གྲོངས་སུ་གྱུར་བར་བརྟེན། ཁ་ས་རྒྱ་གར་བ་མི་སྟོང་ཕྲག་མང་པོས་མུམ་བྷའི་གྲོང་ཁྱེར་དུ་ ཁོང་ལ་མཐའ་མའི་མྱ་ངན་གུས་འདུད་ཞུས་ཡོད་པའི་གནས་ཚུལ་ཐོན་འདུག། This program has come to you from the Voice of America, Washington.